མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་སྦེང་ལོར་ལ་གནས་སྡོད་གནང་མཁན་གཞོན་སྐྱེས་གཉིས་དང་ལྷན་དུ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐད་ལ་ཡ་ཁོ་རང་རྣམ་པ་དགོངས་ཚུལ་ག་རེ་ཡོད་མེད་དང་། ད་ག་ནང་བཞིན་གྱི་དམངས་གཙོའི་གོ་རྟོགས་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ཁྱེད་རྣམ་པ་གཉིས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཐོག་མ་དེ་ཁྱེད་རང་ནས་འགོ་བཙུགས་གནང་བྱས། རང་ཉིད་ངོ་སྤྲོད་ཐོག་བསྡུས་ཤིག་གནང་རོགས། ལགས་སོ། ཨ་ནི་གཟིགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ངའི་མིང་ལ་ཡེ་ཤེས་རྡོ་རྗེ་ལབ་ཡོད། ཨ་ནི་ང་རང་ཨ་ནི་བོད་ནས་སླེབས་ཡོད་ཅིང་། ཨ་ནི་ད་ལྟ་སློབ་སྦྱོང་དེ་ཨ་ནི་འབྲིང་རིམ་དེ་སུ་ཇཱ་སློབ་གྲྭ་ནས་ཐོན། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ལ་ལོ་རིམ་གསུམ་པ་གི་གཞུང་རིག་སྡེ་ཚན་ནང་ལོགས་ལ་ཨ་ནི་སློབ་སྦྱོང་བྱས་དང་བྱེད་མུས་ཡིན། ལགས་སོ། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་གི་མིང་ལ་ཡང་རྒྱ་རོང་བཀྲ་ཤིས་ཟེར། དེ་ནས་ང་ད་ལྟ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནང་ནས་དེ་ནས་ཐོན་ཟིན་པའི་སློབ་མ་ཞིག་ཡིན། དེ་ནས་ད་ལྟ་སྐབས་སུ་བབས་པའི་སོ་སོ་གི་ཆེད་ལས་དུ་ཕོག་པའི་ད་ལྟ་སོ་སོ་ཡ་ཏཱ་ལའི་བླ་མ་མཐོ་སློབ་ཉེ་འགྲམ་དེ་ག་རང་ལ་ཡ་ད་ལྟ་ལས་ཀ་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་ད་གི་ད་ལྟ་གོ་སྐབས་དེ་བྱུང་བ་དེ་ལ་ཡ་ངས་ད་བར་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་འོང་། ད་དེ་ནས་དེ་བཞིན་བཀྲ་ཤིས་ལགས་ལ་འདི་ཅིག་སྐད་ཆ་དྲིས་ན་བསམ་སོང་། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཆབ་སྲིད་གོ་རྟོགས་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་གིས་བྱས་ན། ད་དམིགས་བསལ་དེའི་ཐོག་ལ་ཡ་ད་ང་རང་གི་ད་ལོ་རིམ་དང་དེ་ནས་ང་རང་གི་ད་ལྟ་མཛའ་གྲོགས་དང་ད་མང་པོ་ཅིག་ལ་ཡ་སྤྱི་ཚོགས་ནང་ལ་ཡ་ད་སོ་སོ་གི་ཕན་ཚུན་བགྲོ་གླེང་བྱེད་པའི་དུས་ཚོད་དེ་དེ་ན་རང་ང་རང་གི་ག་རེ་འདྲ་ཅིག་མཐོང་གི་འདུག་ལབ་ན། དམིགས་བསལ་གྱི་ང་ཚོ་དབུ་མའི་ལམ་ལབ་ཡ་དེ་གཞུང་གི་ད་ང་ཚོ་གི་འཐབ་རྩོད་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་དང་རང་བཙན་རྩ་ཤོར་ཉེན་ལ་ཡ་ད་ག་ལབ་དགོས་རེད། གཞོན་སྐྱེས་མང་པོ་ཅིག་ལ་ཡ་ད་ག་ལབ་དགོས་གོ་རྟོགས་མེད་པ་དེ་ད་ཁ་གསལ་པོ་ཞེ་དྲག་ཅིག་རེད་ཤག་ལྷག་པར་དུ་གཞིས་ཆགས་ཁག་ལ་ད་ཡིན་དང་ཡིན། དེ་ནས་ལྷག་པར་དུ་ང་ཚོ་གི་སློབ་སྦྱོང་བྱེད་བཞིན་པའི་ད་ལྟ་ང་ཚོ་གི་མ་སི་ཊར་འགྲོ་མཁན་ཡིན་ནའི་འདྲ། ལྷག་པར་དུ་ད་མང་པོ་ཅིག་ནང་ལ་ཡང་ད་ལྟ་ག་ལབ་ན་རང་བཙན་ལབ་ནས་རང་བཙན་ལབ་ཡ་དེ་མ་གཏོགས་གཞན་ང་ཚོ་དངོས་གནས་ཁོ་ག་ལབ་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་དེའི་བརྒྱུད་ནས་ཡང་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་ཡས་ཀྱི་ད་ག་ལབ་དགོས་རེད། གཙོ་ཆེ་ག་རེ་བརྗོད་བྱ་ག་རེ་ཡིན་པ་དམིགས་ཡུལ་ག་རེ་ཡིན་པ་དེ་ཚོ་ཚང་མ་ཡང་དག་པ་མཁྱེན་མཁན་ཕལ་ཆེར་དཀོན་པོ་རེད་ཤག་ཡ། དེ་ནས་དུས་ང་ཚོ་ག་བ་ལ་ནས་རང་བཙན་རང་བཙན་ཞེ་པོ་ལབ་ཡ་དེ་དོན་དང་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་ལ་མ་མཐུན་པ་མང་པོ་ཅིག་འགོ་ཚུགས་ཀྱི་འདུག་ཡ། དེ་ནས་དུས་ད་ང་ཚོ་ཕར་ཚུར་བགྲོ་གླེང་ཚུགས་ཡོང་དུས་ད། གཅིག་ནས་ང་ཤུགས་ཀྱི་ཡིན་གྱི་རེད་ཡང་གཅིག་ནས་ང་རང་ཡིན་ནའི་ག་རེ་ནས་འགོ་ཚུགས་མི་འདུག་ཡིན་ནའི་ཆབ་སྲིད་ཀྱི་གོ་རྟོགས་ལབ་ཡ་དེའི་ཐོག་ལ་ཡང་ང་ཚོ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལངས་ཕྱོགས་ཁག་དངོས་གནས་ཁོ་ཉམས་སུ་བཟང་ཕྱོགས་ག་བ་ལ་འབྲེལ་བ་ནས་ག་ཟེར་དགོས་རེད། ད་དེ་ཚོའི་བར་ལ་ཡང་དབྱེ་བ་ཧ་གོ་བའི་ཐོག་ནས་ཞིབ་ཞིབ་ཕྲ་བ་ཅིག་ཐོབ་པའི་ཐོག་ནས་གཞོན་སྐྱེས་ལ་གོ་རྟོགས་སྤེལ་དགོས་དེ་ཧང་སང་གལ་ཆེན་པོ་རེད་ཤག་ཡ། ག་རེ་བྱེད་ལབ་ན་དེ་ཚོའི་ཐོག་ལ་ཡང་གཞོན་སྐྱེས་མང་པོ་ཅིག་གི་གོ་རྟོགས་མེད་པ་སོང་ཙང་། མ་འོངས་པ་ད་ང་ཚོ་འབྱུང་འགྱུར་མི་རབས་དེ་ཚོའི་ནང་ལ་ཡ་ད་ང་ཚོ་ག་ལབ་ན་རྒྱ་ནག་ལ་བཀའ་རྒྱ་བཤད་མཁན་ཡིན་ནའི་འདྲ། རྒྱལ་སྤྱི་གི་སློབ་སྦྱོང་གི་ཐོག་ལ་ཡ་ག་ལབ་དགོས་གཞོན་སྐྱེས་རྒྱ་ནག་གི་གཞོན་སྐྱེས་མི་རབས་གསར་པ་དེ་ཚོ་ལ་ནི་བགྲོ་གླེང་བྱེད་མཁན་གང་ཟག་ཚང་མ་ང་ཚོ་ཡོང་རྒྱུ་བསྡད་པའི་མི་རབས་གསར་པ་དེ་ཚོ་ཡིན་པ་སོང་ཙང་ཁོང་ཚོ་ལ་ཡ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་གཏན་ལ་ཕབ་བཞག་གཏན་ལ་འཐབ་རྩོད་མི་མང་གི་ག་ཟེར་དགོས་ད་གཏན་ལ་ཕབ་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ལ་ཡ་གོ་རྟོགས་ཤིག་ཆགས་མེད་པ་ཡིན་འདྲ་ཅིག་ཡིན་ན། ངར་ཤུགས་ཀྱི་ཁོ་ན་ཙམ་གྱིས་འགྲོ་བ་གང་ཞིག་ལ་ཡ་དེང་དུས་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་ཁོ་ན་ཡོད་པ་གང་འགྲིག་གི་མི་འདུག་ཡ། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་གཞོན་སྐྱེས་སྤྱི་ནང་ལ་ཡང་བསམ་འཆར་ག་རེ་སླེབས་ཀྱི་འདུག་ལབ་ན། ང་གཞུང་རིག་སྡེ་ཚན་རེད། ང་ཨར་ཊི་སི་ཡིན་ལབ་དང་དེ་ནས་ད་ང་ཚོ་ཐ་སྙད་མང་པོ་ཅིག་ད་སོ་སོ་གི་ཆེད་ལས་དུ་ཕོག་པའི་ད་རིགས་མ་འདྲ་བ་མང་པོ་བྱས་པ་སོང་ཙང་དེ་ཚོ་དུ་ང་གི་ད་ལྟ་བོད་མི་གི་རྩ་དོན་གྱི་དེ་འབྲེལ་བ་མེད་མདོག་གི་རྣམ་པ་དང་ཡང་སྐད་ཆ་བཤད་མཁན་མང་པོ་ཅིག་འདུག་ཡ། དེ་འདྲ་ཡིན་པ་སོང་ཙང་གང་ལྟར་ཀྱང་འཐབ་རྩོད་ཅིག་ལ་འབབ་པའི་དུས་ཚོད་དེ་ལ་ཡ། གཞོན་སྐྱེས་ཕན་ཚུན་བགྲོ་གླེང་གདོང་དང་གདོང་ཐུག་དགོས་ཡ་བའི་ཉིན་མོ་དེ་ལ་ཡ། དེ་ལྟ་བུ་གི་དངོས་གནས་སྐད་ཆ་བཤད་མ་ཐུབ་པ་ཡིན་ན་དངོས་གནས་ང་ཚོ་ལོ་ངོ་60་ལྷག་ཙམ་གྱི་ད་ལྟ་ང་བཙན་བྱོལ་ནང་ལ་ཡ་གནས་བསྡད་པའི་མི་རབས་གསར་པ་ཡིན་ནའི་འདྲ། ལྷག་པར་དུ་རང་དབང་ཆ་ཚང་ཡོད་ཀྱི་གོ་སྐབས་ཆ་ཚང་ཡོད་ཀྱི་དངོས་གནས་ཁོ་དེ་ལྟ་བུ་གི་རང་དབང་ལུང་པ་ཞིག་ནང་ལ་ཡ་ད་ང་ཚོ་གཞིས་ལུས་ས་ཡ་དྲུག་གི་སྤུན་ཟླ་སྐུ་ཚབ་ཐོག་ནས་ཡ་ད་རྒྱལ་སྤྱི་གི་ལམ་ལུགས་ཐོག་ནས་འཐབ་རྩོད་ཡོང་ཡ་ལ་དེ་ག་ལ་གང་ཚ་ཆབ་སྲིད་དེ་ལྟར་སྐབས་སུ་སྐབས་བབ་པའི་གི་ཆབ་སྲིད་ཀྱི་གོ་རྟོགས་དེ་བརྒྱུད་ནས་འཐབ་རྩོད་བྱེད་ལ་ག་ལ་གང་ཚ་དཀའ་ལས་ཁག་པོ་ཡོད་པ་དེ་རྣམ་པ་ར་ཅིག་མཐོང་གི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་ད་ང་རང་སྒེར་གྱི་མཐོང་སྟངས་ལ་བྱས་པ་ཡིན་ན་ད་ད་ལྟའི་ཆ་ལ་དམིགས་བསལ་གྱི་ག་ལ་བར་ད་ང་ཚོ་བོད་པ་ཡིན་པ་སོང་ཙང་ང་ཚོ་བོད་པ་སུ་འདྲ་ཞིག་ཡིན་ན་རེད། ད་སློབ་ཕྲུག་ཡིན་ན་རེད། ཨ་ནི་ད་ང་ཚོ་ལས་མི་རབས་རྒན་པ་དེ་ཚོ་ཡིན་ན་རེད། སུ་མི་སུ་ཡིན་ན་ང་ཚོ་ཚང་མ་བོད་མི་ཞིག་ཡིན་པ་ཙམ་གྱིས་ང་ཚོ་ཚང་མ་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་རེད། འཐབ་རྩོད་པ་ཞིག་ཡིན་དུས་སྐབས་སུ་ང་ཚོས་ཀྱི་ག་རེ་ལབ་ན། ཨ་ནི་ང་ཚོ་ད་ལྟ་བཙན་བྱོལ་ལ་གལ་ཆེ་ད་གིན་རྒྱ་རོང་གིས་གསུངས་པ་ནང་བཞིན་རེད། ཨ་ནི་ལོ་ངོ་60་ལྷག་ཞིག་འགྲོ་ཚར་རེད། དེའི་ནང་དེའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་དོན་ལ་ད་ལྟ་བར་དུ་བཙན་བྱོལ་གྱི་ཁོངས་སུ་ནང་བསྡད་སྡོད་རེད། དེ་དང་ཆབས་ཅིག་ཏུ་ང་ཚོ་ཨ་ནི་རང་དབང་ལུང་པ་འདི་ནང་ལོགས་ལ་ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་དམངས་གཙོ་དེ་ཐོབ་བསྡད་ཡོད་ར། ད་ང་ཚོ་ཚང་མ་ལ་ཨ་འདི་ཡིན་དུས་སྐབས་སུ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ང་རང་གི་འདུག་ལྟ་བསྡད་དུས་ད་ང་ག་ལོ་རེད། ད་ལྟ་ད་སོ་སོ་སློབ་སྦྱོང་བྱས་ཏེ་ངའི་སློབ་ཕྲུག་ཅིག་གི་མིང་འཛིན་པ་རེད། ད་སློབ་སྦྱོང་བྱས་ཏེ་ཡིན་དུས་ད་རྦད་དེ་ སྤྱི་ཚོགས་གང་ཚང་ལ་ངས་ཁྱོན་ཡོངས་ནས་རྒྱུས་མངའ་ལོན་ནས་ངས་ཤེས་ཡོད་ལབ་ནས་དེ་འདྲ་ཤེས་ཡི་མེད་ར། ཡིན་ནའི་ང་རང་སློབ་གྲྭ་ཕྲུ་གུ་གཅིག་དང་གཞོན་སྐྱེས་རང་ནང་ལ་ལྟ་བ་ཡིན་ན་གཞོན་སྐྱེས་ནང་ལོགས་ལ་ཧ་ལས་པའི་གོ་རྟོགས་དེ་ཆུང་ཆུང་རེད་ཤག་དྲན་གྱི་འདུག་ར། ད་གིན་རྒྱ་རོང་ལགས་ཀྱིས་ཞུ་བ་ནང་བཞིན་རེད། འདི་ལ་ད་ངས་སྐྱོན་ཆེན་པོ་ཞིག་ག་རེ་མཐོང་གི་འདུག་ལབ་ན། ད་ང་ཚོ་གང་ལ་ཨ་ནི་འཛིན་སྐྱོང་ཡིན་ན་རེད། གང་ལ་ད་ཨ་ནི་ང་ཚོ་ལས་མི་རབས་རྒན་པ་དེ་ཚོ་ཡིན་ན་རེད། ད་སོ་སོ་གི་བུ་ཕྲུག་ཡིན་ན་རེད། དེ་ག་ནང་བཞིན་སློབ་གྲྭ་ཁག་ལ་ཡིན་ན་རེད། ཨ་ནི་ད་མཐོ་སློབ་ཁག་ལ་ཡིན་ན་རེད། ད་ང་རང་ཚོ་བོད་པ་གི་ཅིག་ང་ཚོ་བོད་པའི་སྤྱི་ཚོགས་འདི་ག་བ་ག་ས་ལ་ཁ་ལོར་ད་ཁ་འཐོར་བྱས་ནས་བསྡད་ཡོད་ར། ཁ་འཐོར་བྱས་ནས་བསྡད་དུས་ད་འདི་ལ་རྦད་ཁོ་རང་ཚོགས་པ་ཡིན་ན་རེད། གང་ཟག་གི་ངོས་ནས་ཤུགས་ཆེན་པོ་ཞིག་རྒྱག་བྱས། ག་དུས་ཡིན་ན་ད་ང་ཚོ་བོད་མི་རིགས་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་མི་སྒེར་སུ་རེ་ཞིག་ཡིན་ན་ད་འཐབ་རྩོད་པ་ཆགས་དུས་སྐབས་སུ་ང་རང་ཚོ་གི་བོད་པའི་གི་ཅིག་ལོ་རྒྱུས་ཉག་ཕྲ་པོ་དེ། ཨ་ནི་རྒྱ་མི་གི་དཀའ་རྙོག་འོག་ལ་ག་ཚོད་མྱངས་ཡོང་པ་དེ་ག་དུས་ཡིན་ན་ཕྲུ་གུ་ཆུང་ཆུང་ཡིན་ནའི་ཁ་ལོ་ད། གཞིས་ཆགས་ཁག་ལ་སོ་སོ་ཁྱིམ་ཚང་ཞིག་ཡིན་ནའི་ད་དེ་སྒང་ལ་སློབ་སྦྱོང་སྤྲད་གལ་ཆེན་པོ་དཔེ་མཐོང་གི་འདུག་ད། གལ་སྲིད་དངོས་གནས་མ་སྤྲད་པ་ཡིན་ན་ད་ལྟ་ང་རང་གི་ཅིག་ལོ་ཚད་གཅིག་པ་རེད། ད་ནི་ང་ཚོ་གཞོན་སྐྱེས་ནང་ལ་ལྟ་བ་ཡིན་ན་ད་གིན་རྒྱ་རོང་གོང་དུ་ཞུས་པ་ནང་བཞིན་རེད། དངོས་གནས་ཏོག་ཙམ་ཉུང་ཉུང་རུ་མཐོང་གི་འདུག་ད་དེ་ཉུང་ཉུང་ཡིན་པའི་རྒྱུ་མཚན་དེ་ད་གིན་ངས་ལབ་པ་ནང་བཞིན་རེད། གོ་རྟོགས་ཞེ་དྲག་མི་འདུག་དྲང་པོ་བཤད་ན། གོ་རྟོགས་ག་བྱས་ནས་མི་འདུག་ལབ་ན། ཕ་མ་ཡིན་ན་རེད། ད་ག་ནང་བཞིན་གཞུང་གི་ཁ་ལོར་ཨ་ནི་ད་འགན་འཛིན་དང་ག་རེ་ཡིན་ན་ཚང་མ་ངོས་ནས་ད་ཞེ་དྲག་ཞེ་དྲག་གོ་རྟོགས་དེ་སྤྲད་དུས་སྐབས་སུ་ཡང་སྙོབ་ཐུབ་མི་འདུག་ད། ད་དེ་རྦད་ཁོ་རང་སྙོབ་ཐུབ་ཡ་ཞིག་བཟོས་ཡོད་ར། གཞུང་གི་ངོས་ནས་སྒྲིག་གཞི་ཞིག་བཟོས་ཡ་ཡིན་ན་རེད། དེ་ག་ནང་བཞིན་ད་སློབ་གྲྭ་ཁག་ལ་ཡིན་ན་སློབ་ཚན་ནང་ལོགས་ལ་བླུག་དགོས་ཡ་ཡིན་ན་རེད། གང་ཅིའི་ཐོག་ལ་ད་ལས་འགུལ་རབ་དང་རིམ་པ་སྤེལ་ཡ་ཡིན་ན་རེད། གོ་རྟོགས་དྲང་པོ་བཤད་ན་ང་ཚོ་ཕྲུ་གུ་དེ་ཚོ་རང་ལ་དམིགས་བཀར་བྱས། ཁ་ཤས་ཕྲུ་གུ་ཁ་ཤས་ཡིན་ན་ཁ་ལོར་ད་མི་གི་གཏམ་བཤད་ལ་ཡིན་ནའི་དགའ་བོ་བྱེད་རེད། ཕྲུ་གུ་ཁ་ཤས་ཡིན་ན་ད་རྦད་དེ་དེང་སང་ང་ཚོ་དྲ་རྒྱ་གི་ཅིག་གནས་སྟངས་དེ་ཡིན་དུས་དྲ་རྒྱ་ནང་ལོགས་གང་བྱུང་མི་བྱུང་ང་ཚོ་གི་ལྟ་ཡ་འདུག་ད་དེ་འདྲའི་བརྒྱུད་ལམ་ཐོག་ནས་སྤེལ་ཡ་ཡིན་ན་རེད། དེ་འདྲའི་ཅིག་སྤེལ་ཐུབ་པ་ཡིན་ན་ད་ང་ཚོ་གི་ཁ་ལོར་ད་ལྟ་ང་ཚོ་མི་རབས་དེ་ལ་ཨ་འདྲ་ཅིག་གི་གོ་རྟོགས་སྤེལ་ན་དེ་ཁེ་ཕན་ཡོད་ས་དྲན་གྱི་འདུག་ར། གཞན་པ་དངོས་གནས་ད་ང་ཚོ་གི་ད་ལྟ་ནང་བཞིན་ལྷོད་ཡངས་དེ་རང་འཇགས་བཏང་བཞག་པ་ཡིན་ན་དངོས་གནས་ད་མ་འོངས་པ་ང་ཚོ་རྒྱ་དམར་ཨ་ནི་ཁ་ལོར་དགྲ་བོ་དེ་ལ་ཁ་གཏད་བཀྱག་དགོས་ན་ད་ལྟ་གི་གཞོན་སྐྱེས་དེ་ཚོ་གི་གོ་རྟོགས་དེ་ག་ཟེར་ལ་ང་ཚོ་གི་ཁ་གཏད་བཀྱག་ཐུབ་རེད་ལབ་ན་ང་དངོས་གནས་དེ་ཅིག་གདེང་ཚོད་སླེབས་ཀྱི་མི་འདུག་ར། ཨ་འདྲའི་འདྲ་བོ་ཅིག་རེད་ཤག་ལགས་འོང་། ད་ནི་དེ་ཞིག་བཀའ་འདྲི་ཞུ་ན་བསམ་སོང་། སྤྱིར་བཏང་ང་ཚོ་གི་དམངས་གཙོ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དང་། ད་ནང་བཞིན་གྱི་ད་ང་ཚོ་སྐུ་མདུན་གྱིས་ང་ཚོ་མི་མང་ལ་མར་དམངས་གཙོ་གསོལ་རས་གནང་བཞག་རྒྱུ་ཅིག་རེད་པ། དེ་དམངས་གཙོ་ལབ་ན་ག་འདྲས་ཅིག་ལབ་དགོས་ཀྱི་ཡོད་མེད། ད་དེ་འདྲས་ལ་ཕར་ཅིག་བལྟས་པ་ཡིན་ན་ང་རང་ཚོའི་ད་ལྟའི་བོད་པའི་སྤྱི་ཚོགས་གནས་སྟངས་དེ་བལྟས་པ་ཡིན་ན་ཅིག་དམངས་གཙོ་དེ་ཡང་དག་པ་བེད་སྤྱོད་གཏང་གི་འདུག་དགོངས་ཀྱི་འདུག་གས། ཁྱེད་རང་ནས་འགོ་འཛུགས་གནང་དང་། ཡེ་ཤེས་ལགས། ད་ང་ཚོ་ག་ལོར་ད་སྤྱིར་བཏང་དམངས་གཙོ་ལབ་ཡ་དེ་ད་ང་ཚོ་རྒྱལ་ཁབ་གཞན་པ་ག་བ་ལ་ལྟ་བ་ཡིན་ན་རེད། ང་ཚོ་བོད་མི་ཙམ་མ་རེད། ད་རྒྱ་གར་ནང་ལ་ལྟ་བ་ཡིན་ན་རེད། འཛམ་གླིང་ཆོས་ཐོག་ཁག་འཛམ་གླིང་ཡུལ་གྲུ་ཁག་ག་འདྲ་ལ་ཡིན་ན་དམངས་གཙོ་རྒྱལ་ཁབ་བ་ཞིག་ཡིན་ན་ག་རེ་ལབ་ན་ཁོ་རང་ཚོ་དམངས་གཙོ་རག་ཡ་ལ་དངོས་གནས་རབ་དང་རིམ་པ་མང་པོ་ཞིག་དཀའ་ལས་བརྒྱབ་ཡོད་ར། ད་ང་ཚོ་ད་ང་འགྲོ་ཡིན་ན་ད་ལྟ་དེ་ལ་བྱུང་རིམ་སྡེ་ཚན་ནང་ལ་སློབ་སྦྱོང་བྱེད་དུས་ད་ང་རང་ཚོ་གི་སློབ་སྦྱོང་ནང་ལ་མང་པོ་ཞིག་མཐོང་གི་འདུག་དཔེ་ཆ་བཞག་ན་ཕྱི་རྒྱལ་གྱི་ཅིག་ལུང་པ་དེ་ཚོ་ཡིན་ན་རེད། ད་ལྟ་ང་རང་ཚོ་གི་ཨ་ནི་ཉེ་ཤོས་ད་རྒྱ་གར་ལུང་པ་ཆ་མཚོན་ཡིན་ན་རེད། ཁོ་རང་ཚོ་སྔོན་མ་དམངས་གཙོ་གི་ཅིག་དཀའ་ལས་བརྒྱབ་ཅིག་ད་སྔོན་མ་ཨ་ནི་ག་ལོར་ད་བྷི་རི་ཊིཤ་འོག་ལ་ཁོ་ཚོ་ལོ་ངོ་200་མ་ཟིན་ཙམ་ལྷག་ར། ད་ཁོ་ཚོ་གི་ཅིག་རང་དབང་དེ་ཐོབ་པའི་ཆེད་དུ་དཀའ་ལས་རབ་དང་རིམ་པ་མང་པོ་ཞིག་བརྒྱབ་ཡོད་ར། ད་མི་ཡིན་ན་ག་ལོར་སྲོག་མང་པོ་ཤོར་ཡོད་རེད། དེ་ག་ནང་བཞིན་རྒྱལ་ཁབ་ཀྱི་ཅིག་དོན་དག་ཆེད་དུ་ད་མི་དེ་ཚོ་གི་སྙན་ངག་པ་གི་དཀའ་ལས་བརྒྱབ་ཡོད་རེད། ད་གང་ཅིའི་མིང་མ་འདོན་ལ་འབབ་པའི་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། ད་དྲང་པོ་བཤད་ན། ཡིན་ན་ཡང་ང་ཚོ་བོད་པ་དེ་ལ་ག་རེ་ཡོད་ལབ་ན། ཨ་ནི་གོང་ས་མཆོག་གི་ད་ག་ལོར་ཐུགས་དགོངས་ཆེན་པོ་ལབ་དགོས་ར། བསམ་བློ་གོང་ས་མཆོག་ཁོང་ཉིད་ཀྱི་ཨ་ནི་བསམ་བློ་རྦད་དེ་ད་ཕུགས་རྒྱང་རིང་པོ་ཞིག་གི་ཐོག་ནས་ད་ང་ཚོ་ལ་བསམ་བློ་དེ་འདྲ་ཞིག་བཏང་བྱས་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཡོད་ར། དེ་དངོས་གནས་ང་ཚོ་བོད་མི་སྐྱེ་བོ་རྣམས་དེ་སུ་ཞིག་ཡིན་ན་ག་དུས་ཡིན་ན་རླབས་ཆེན་པོ་ཞིག་བརྩི་དགོས་དྲན་གྱི་འདུག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་ཅིག་ལ་དམངས་གཙོ་ཐོབ་ཡ་དེ་ལ་འཛམ་གླིང་གཞན་པ་དེ་ཚོ་ན་རབ་དང་རིམ་པ་ཧ་ལས་པའི་དཀའ་ངལ་མང་པོ་མྱངས་ཡོད་ར། ད་ལུང་པ་འོག་ལ་དཀའ་སྡུག་མྱངས་ཡ་ཡིན་ན་རེད། མི་རང་གི་སྲོག་ཤོར་དགོས་ཡིན་ན་རེད། ཁྲག་དང་རྣག་བློས་བཏང་བྱས་ད་ཁོང་ཚོས་ཀྱི་དམངས་གཙོ་དེ་དཀའ་ལས་བརྒྱབ་ཡོད་རེད་ཡ། ང་ཚོ་ལ་དངོས་གནས་གོང་ས་མཆོག་གིས་ད་ཐུགས་དགོངས་ཆེན་པོ་བཞེས་ནས་དམངས་གཙོ་གསོལ་རས་གནང་ཡོད་ར། ད་འདི་སྒང་ལ་ང་ཚོས་ག་དུས་ཡིན་ན་ད་སེམས་ནང་ལ་ག་རེ་ཉར་དགོས་ལབ་ན། ང་ཚོས་གོང་ས་མཆོག་གིས་ད་དམངས་གཙོ་གསོལ་རས་གནང་ཡ་དེ་བཀའ་དྲིན་ཆེན་པོ་ཡིན་པ་ཚོར་དགོས་ར། དེ་དང་ཆབས་ཅིག་ཏུ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམངས་གཙོ་དེ་སྒང་ལ་ད་མི་མང་ངོས་ནས་ཡིན་ན་རེད། གཞུང་གི་ངོས་ནས་ཡིན་ན་རེད། ང་ཚོ་གི་དམངས་གཙོ་རག་ཡ་དེ་ལ་ད་བདག་ཉར་ག་འདྲ་བྱེད་འདུག་ལབ་ཡ་དང་། འདི་སྒང་ལ་ལྟ་སྟངས་ག་འདྲ་འདུག་ལབ་ཡ་དེ་ར། ད་ང་ཚོ་སྤྱིར་བཏང་ད་དམངས་གཙོ་ལུང་པ་ནང་ལ་བསྡད་ཡོད་རེད། རྒྱ་གར་ཁོ་རང་དམངས་གཙོ་ལུང་པ་རེད། ང་ཚོ་བཙན་བྱོལ་བ་དེ་ཚོ་ཡིན་ནའི་བོད་མི་སྐྱེ་བོ་རྣམས་དེ་སུ་ཡིན་ན་ང་ཚོ་ཚང་མ་དམངས་གཙོ་གི་ཅིག་ད་རྒྱལ་ཁབ་ཀྱི་ཐོག་ནས་མིང་འཛིན་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོའི་སྤྱི་ཚོགས་ནང་ལ་ལྟ་སླེབས་དུས་ད་དམངས་གཙོ་འདི་སྒང་ལ་ང་ཚོ་གི་འགྲོ་སྟངས་འགྲོ་ལུགས་ཚང་མ་དམངས་གཙོ་སྒང་ལ་རེད་ཤག་ད། ང་ཚོ་གི་དམངས་གཙོ་སྒང་ལ་རེད་འདུག་སྟེ། ཡིན་ན་ཡང་མཚམས་རེ་མཚམས་རེ་དྲང་པོ་བཤད་ན་དམངས་གཙོ་དེ་ཁོང་ཚོས་ཀྱི་ཁ་ལོར་ད་བེད་སྤྱོད་ལོག་པ་བྱེད། ད་ང་ཤེས་ངེས་ཀྱི་ད་ཁ་ལོ་རེད། ང་རང་གི་ཁ་ལོ་ཤེས་ཚད་ཆེན་པོ་དེ་ནི་ད་ངས་ཀྱི་ཤེས་མེད་ར། ཡིན་ན་ཡང་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོས་ཀྱི་དེང་སང་དྲ་རྒྱ་དེ་ཚོ་ཡིན་ན་རེད། ཨ་ནི་ད་སོ་སོ་སྤྱི་ཚོགས་ནང་ལོགས་ལ་འགྲིམ་དུས་དུས་མང་པོ་ཅིག་མིག་མཐོང་ལག་ཟིན་གྱི་མཐོང་བསྡད་ཀྱི་འདུག་དེ་འདྲས་ལ་ཁ་ཤས་ཀྱིས་ད་དམངས་གཙོ་འདི་ཁ་ལ་འཁྱེར་བྱས་རྦད་ཁོ་རང་སོ་སོ་གི་སྒེར་གཅོད་བྱས་ཡིན་ན་རེད། དེ་འདྲས་སྒང་ལ་རབ་དང་རིམ་པ་མང་པོ་ཡོང་གི་འདུག་ད། ད་འདི་ངས་རྦད་ཁོ་རང་ཁ་ལོར་ད་ དམིགས་སུ་བཀར་ནས་སྒེར་གཅིག་ལ་བཀར་ནས་དེ་འདྲ་ལབ་བཞག་པ་གང་ཡང་མ་རེད། ད་ང་ཚོ་གི་མཐོང་བསྡད་དུས་ད་འདི་ང་ཚོ་གི་ནོར་འཁྲུལ་ཆེ་ཤོས་རེད་ཤག་ད་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་རྒྱུ་དེ་ང་ཚོ་གི་བོད་མི་སྐྱེ་བོ་རྣམ་འདྲེན་ཚང་མ་རྡོག་རྩ་གཅིག་ལ་སྒྲིལ་བྱས། ཨ་ནི་རྒྱ་དམར་ཨ་ནི་དགྲ་བོ་དེ་ལ་ང་ཚོས་ཁ་གཏད་བྱ་ཡ་དེ་ལ་རྡོག་རྩ་གཅིག་སྒྲིལ་ཐོག་ནས་ང་ཚོ་དམངས་གཙོ་དེ་དོན་གཉེར་བྱེད་དགོས་རེད་ད། ཡིན་ན་ཡང་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཁ་ཤས་ཡོང་གི་འདུག་ད། སྤྱིར་བཏང་ད་མི་100་ནང་ལོགས་ལ་སྡུག་པ་གཅིག་ད་ཡོང་སྲིད་ཀྱི་རེད་དེ། ཡིན་ན་སྡུག་པ་དེ་གི་གནོན་ཤུགས་ཆེན་པོ་སྤྲད་མ་ཐུབ་དེ་ནི་གང་ཡང་མ་རེད། ཨ་འདི་ཡིན་དུས་འདི་ལ་ད་ང་ཚོས་ཀྱི་གང་ལ་བསྡད་མཁན་ཡིན་ན་རེད། ང་རང་ཚོ་མི་མང་དཀྱུས་མ་ཡིན་ན་རེད། ཚང་མ་གིས་ད་སོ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 ་ག་ལབ་དགོས་རེད། ད་བསམ་བློ་ཡག་པོ་ཞིག་བཏང་ནས་ད་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་ཡ་དེ་ང་ཚོ་ལ་ཨ་ནི་ག་རེ་བྱེད་དུ་རེད་འདུག་ལབ་ཡ་ཅིག་ཡོད་ར། དམངས་གཙོ་དེ་ཨ་ནི་ང་ཚོ་ལ་ག་ལབ་དམངས་གཙོ་དེ་དེ་འདྲ་ཞིག་རག་ཡོད་རེད། ཨ་ནི་རྒྱལ་ཁབ་གཞན་པ་ལ་ལྟ་ན་ཨ་ནི་དམངས་གཙོ་དེ་ཐོག་ལ་ཁོང་ཚོས་དཀའ་ལས་ག་ཚོད་ཅིག་བརྒྱབ་འདུག་ལབ་ཡ་ཅིག་ཡོད་ར། འདི་སྒང་ལ་དོ་སྣང་བྱས་ནས་ང་ཚོ་གི་ད་དམངས་གཙོ་དེ་བྱེད་སྟངས་བྱེད་ལུགས་དེ་མ་ཤེས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་རྙོག་དྲ་འདི་ཚོ་ད་མཇུག་སྒྲིལ་ས་མ་རེད་ལབ་ཡ་ཅིག་ཡོད་ར། དེ་འདྲ་གི་གནས་སྟངས་ཆགས་ས་རེད། ད་ང་རང་གི་དེ་ལྟར་གོང་དུ་ཡ་ཁྱེད་རང་གིས་དྲི་བ་ཕུལ་བ་དེར་ཐོག་ལ་ཡ་སོ་སོ་གི་རང་གི་ངོས་ནས་དཔྱོད་ཤེས་ཐོབ་ཡོད་ནས་བསམ་བློ་བཏང་བ་འདྲ་ཅིག་ཡིན་ན། ད་ང་ཚོ་གི་བཙན་བྱོལ་ལུང་པའི་ནང་ལ་ཡ་སྐུ་མདུན་གྱིས་དམངས་གཙོ་གསོལ་རས་གནང་བའི་ཐོག་ནས་ད་ལྟ་ཡི་བར་དུ་ད་ང་ཚོ་དམངས་གཙོ་འཕེལ་རིམ་ནང་ལ་ཡ་ག་རེ་འགྱུར་བ་ཕྱིན་ཡོད་རེད་ལབ་ན། ངས་ད་ང་ཚོ་གི་དམངས་གཙོ་ལབ་དེ་དང་པོ་སྐུ་མདུན་གྱིས་ད་ང་རང་གི་ངོས་ནས་དམངས་གཙོ་ལབ་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལབ་ན། གཞུང་གི་ངོས་ནས་ཡང་ད་ཐད་ཀར་འཛིན་སྐྱོང་གི་རྣམ་པ་མཐོང་གི་ཡོད་པ་འདྲ་ཅིག་དང་། དེ་ནས་ཡང་གཞུང་གི་ནང་ལ་རང་ཉིད་ཀྱི་མི་མང་ག་ཟེར་དགོས་ཚང་མ་གི་ངོས་ནས་འཛིན་སྐྱོང་ནི་བྱེད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་དེ་གི་ཐོག་ནས་རང་ཉིད་ཀྱི་ག་ལབ་དགོས་རེད། གང་ཟག་སོ་སོ་གི་ག་ལབ་དགོས་ཕ་གི་གང་ཟག་ལངས་ཉེ་དེ་ཚོ་ལ་ཡ་ད་ཤེས་བྱ་ཡོན་ཏན་ག་རེ་ཅིག་འདུག་མ་འོངས་པ་ཁོང་གི་ག་རེ་ཅིག་འདུག་ཐུབ་ས་རེད། ང་རང་ཚོ་གི་བསམ་པ་ནང་བཞིན་མི་རིགས་གཅིག་སྒྲིལ་གྱི་ཡ་ད་མདུན་ལམ་དེ་ཕར་ཅང་ད་ང་ཚོ་ཁོང་ཚོ་གི་དགོངས་པ་བཞེས་ཐུབ་ས་རེད་མ་རེད། ཤེས་ཐུབ་ས་རེད་མ་རེད་བསམ་ཡ་གི་དེ་ལྟ་བུ་གི་མི་གཅིག་ལ་ཡ་འོས་ཤོག་བླུགས་པའི་ཐོག་ནས་གཞུང་ནང་ལ་ཡ་སླེབས་པའི་ཐོག་ནས་དེ་ནས་ད་ཁོང་ཚོ་གི་མི་མང་གི་ག་ལབ་དགོས་རེད། ཁོང་ཚོ་གི་བསམ་པ་ནང་བཞིན་གྱི་ཡ་བླུག་དགོས་པ་དང་། ལྷག་པར་དུ་ང་ཚོ་གི་ད་ལྟ་དམངས་གཙོ་ཀ་བ་གསུམ་ནང་ལ་ཡ་ཐེ་རྩ་ཆེ་ཤོས་གལ་ཆེ་ཤོས་ནི་ཅི་ད་ང་ཚོ་ད་ལྟ་ག་ཟེར་དགོས་རེད། ཁྲིམས་བཟོ་ལྷན་ཁང་ར། ད་ང་ཚོ་གི་གྲོས་ཚོགས་ར། གྲོས་ཚོགས་དེ་ཚོའི་ནང་ལ་ཡང་ཚང་མ་ང་ཚོ་ད་ལྟ་མི་མང་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་བཀའ་ཤག་ནང་ལ་ཡིན་ནའི་སྐུ་ངོ་སྲིད་སྐྱོང་མཆོག་ཡིན་ནའི་ང་ཚོ་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད། ད་མི་སྣ་ཚང་མ་ང་ཚོ་གི་མི་མང་གི་ཐད་ཀར་བསྐོ་བཞག་བྱེད་ཀྱི་ཡོད་པ་སོང་ཙང་། ད་ང་ཚོ་གི་མི་མང་གི་ངོས་ནས་ད་ག་ལབ་དགོས་རེད། འདོད་པ་མ་ཟིན་ནའི་འདྲ། མི་མང་གི་ད་ང་ཚོ་གི་དམངས་གཙོ་གི་ལམ་ལུགས་ནང་གཏན་འབེབས་བྱས་པའི་གི་ཐོབ་ཐང་ཁག་མང་པོ་བྱས་རེད། དེ་ཚོ་ཚང་མ་ད་ང་ཚོ་ལ་ཡ་ལོངས་སུ་སྤྱོད་ཐུབ་ཡས་ཀྱི་ད་ང་ཚོ་ལོངས་སུ་སྤྱོད་ཐུབ་ཡས་དང་། དེ་ནས་གཞུང་ནང་ལ་ཡིན་ནའི་ཡང་ད་ང་ཚོ་གི་མི་མང་གི་མངོན་འདོད་འགྲུབ་འདུག་མི་འདུག་འོས་ཤོག་བླུགས་པ་ནང་བཞིན་འགྲུབ་འདུག་མི་འདུག་བྱས་ཏེ་ལྟ་ཡས་དེ་ཚོ་ཚང་མ་ང་ཚོ་ཚང་མ་ལ་ད་དམངས་གཙོ་ཡང་དག་པ་ཆགས་མ་ཆགས་ལབ་ཡས་དེ་ཚོ་མི་མང་ནང་ལ་ཡ་ཅི་ཙམ་གྱི་གཞུང་གི་ཐོག་ལ་ཡ་འཛིན་སྐྱོང་གི་ཐོག་ལ་གོ་རྟོགས་ག་ཚོད་ཡོད་མེད་དང་། གཞུང་གི་ཡང་ལངས་ཕྱོགས་ཀྱི་དམིགས་ཡུལ་དེ་ག་རེ་ཡིན་པ་དང་། གཞུང་གི་ལས་གཞི་ག་འདྲ་ཅིག་སྤེལ་ཡོད་པ་ཡིན་ན་དེ་གི་དམིགས་ཡུལ་ག་རེ་ཡིན་པ་དང་། ལྷག་པར་དུ་ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་དང་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡས་ཀྱི་འཐབ་རྩོད་དེ་ཡིན་པ་ཆགས་མ་སོང་ན། དེ་གི་ལངས་ཕྱོགས་དེའི་ཐོག་ལ་ཡང་གོམ་པ་ག་འདྲ་ཞིག་བཞེས་ཀྱི་ཡོད་མེད་དེ་ཐོག་ལ་ད་མི་མང་གི་ངོས་ནས་ང་ཚོ་གི་བསམ་ཚུལ་སྤོ་ཡས་དང་། དེ་ནས་དེའི་ཐོག་ལ་ཡང་སོ་སོ་གི་ངོས་ནས་ག་ཟེར་དགོས་ཐག་གཅོད་བྱེད་དེ་ཚོ་ང་ཚོ་གི་ག་ལབ་ན་དེ་ཚོ་ཚང་མ་བྱེད་ཡས་ལ་ད་ང་ཚོ་དམངས་གཙོ་ནང་ཆེས་གལ་ཆེ་ཤོས་དེ་ག་རེ་ལབ་ན་གོ་རྟོགས་སྤེལ་ཡས་དང་སློབ་སྦྱོང་སྤྲད་ཡས་དེ་གལ་ཆེ་ཤོས་ཆགས་མཐོང་གི་འདུག་ཡ། ང་རང་གི་ད་དམངས་གཙོ་ལ་དེ་ལྟ་བུ་ཞིག་ད་ང་ཚོ་མི་མང་གི་དང་མི་མང་གི་ངོས་ནས་གཞུང་དབང་འཛིན་བྱེད་བྱ་བ་བྱས་ན་དེའི་ཐོག་ལ་ཡང་འཛིན་ཡས་དེ་ཡང་ང་ཚོ་གི་ག་ལབ་དགོས་རེད། མི་མང་གི་ག་ཟེར་དགོས་རེད། ད་ག་ལབ་དགོས། ད་ང་ཚོ་སྐུ་ཚབ་ནང་བཞིན་ད་མི་མང་གི་ངོས་ནས་སོ་སོ་གི་བདམས་པའི་ཐོག་ནས་ད་གཞུང་ནང་ལ་ཡ་ཐད་ཀར་ལས་ཀ་བྱེད་མཁན་གྱི་མི་མང་སྐུ་ཚབ་ནང་བཞིན་བྱ་བའི་གི་ད་ང་ཚོ་གི་ག་ལབ་དགོས་རེད། དམངས་གཙོ་ནང་བཞིན་ངོས་འཛིན་བྱེད་ཀྱི་ཡོད་ཡ། དེ་ནས་ཡང་ད་ང་ཚོ་ད་ལྟ་བར་དུ་ད་སྐུ་མདུན་གྱི་གསོལ་རས་ནས་ད་བར་དུ་ང་ཚོ་གི་དམངས་གཙོ་འཕེལ་རིམ་དེའི་ནང་ལ་ལྟ་བ་འདྲ་བྱས་ན། དངོས་གནས་ང་འདྲ་བྱས་ན་ང་ཚོ་སྐུ་མདུན་གྱིས་དམངས་གཙོ་གསོལ་རས་གནང་བ་ནང་བཞིན་གྱི་ད་ག་ལབ་དགོས་རེད། ཐད་ཀར་ད་ག་ལབ་དགོས། ང་ཚོ་གི་འོས་ཤོག་ཕེབས་ཡོད་མ་རེད་དེ། ད་སྐུ་མདུན་དང་ལྷག་པར་ཟམ་གདོང་རིན་པོ་ཆེ་སྐབས་སུ་དུས་ཚོད་དེ་ལ་ཡ་སྤྱིར་བཏང་ཟམ་གདོང་རིན་པོ་ཆེ་སྐབས་སུ་ཡ་དངོས་སུ་ང་ཚོ་གི་མི་མང་བརྒྱུད་ནས་ད་འོས་ཤོག་བླུགས་འདྲ་ཞིག་རྣམ་པ་འདྲ་ཞིག་བྱས་ཡོད་རེད། ལྷག་པར་དུ་ད་གྲོས་ཚོགས་ནང་ལ་ད་ང་ཚོ་སྔས་མ་ད་ག་རང་འགྲོ་ལུགས་ད་ག་རང་ར་ཡིན་པ་ནི་ང་རང་གི་ག་རེ་མཐོང་སོང་ལབ་ན། ད་སྔས་མ་འདྲ་བྱས་ན་ང་ཚོ་གི་ད་སྐུ་མདུན་དང་ད་ག་ལབ་དགོས་རེད། དེ་སི་ང་ཚོ་གི་སྤྱི་ཚོགས་ནང་ལ་ཆེ་མཐོང་གི་མི་སྣ་ཁག་གི་དེ་ཞིག་ག་ལབ་དགོས་རེད། གང་ཟག་ཁོ་རང་གི་མིང་བཏོན་པ་ཙམ་གྱིས་དེ་ནས་བསམ་བློ་མ་གཏོང་བའི་ཐོག་ནས་ད་ཁ་ཐུག་གི་ཐད་ཀར་རང་ཉིད་ཀྱི་མ་འོངས་པ་ཁོ་གི་བྱེད་ཐུབ་ས་རེད་མ་རེད། ཁོ་གི་སློབ་སྦྱོང་གི་རྒྱབ་ལྗོངས་ག་རེ་རེད་འདུག་ཁོ་རང་ལ་མ་འོངས་པ་ཡིན་ནའི་ག་རེ་འདུག་ད་བར་ཞབས་ཞུ་ག་རེ་ཞབས་ཞུ་དེ་ཞབས་ཞུ་འདས་ཟིན་པའི་སྟེང་ན་ལ་ཁོ་རང་གི་བོད་གཞུང་ནང་ལ་བྱས་རྗེས་ག་རེ་བཞག་འདུག་ནས་དེ་གི་མ་འོངས་པ་ཁོ་རང་གི་ད་དུང་དོན་དག་གོ་གནས་སྒང་ལ་ཡ་ཁོ་རང་ལ་དབང་ཆ་སྤྲད་འོ་འདྲ་བྱས་ན། ང་ཚོ་མི་མང་གི་དབང་ཆ་སྤྲད་འོ་འདྲ་བྱས་པ་ཡིན་ན་ཁོ་གི་མ་འོངས་པ་ག་རེ་བྱེད་ཐུབ་ས་རེད་བསམ་ཡས་དེ་ཚོའི་ཐད་ལ་ག་ལབ་དགོས་རེད། ད་བསམ་བློ་བཏང་མཁན་ཞེ་དྲག་དཀོན་པོ་རེད་ཤག་ཡ། ངས་སྐབས་སུ་དོན་འདྲ་བྱས་ན། དེ་ནས་ང་ཚོ་ད་ལྟ་ང་ཚོ་གི་བོད་གཞུང་གི་ད་ལྟ་ང་ཚོ་འོས་ཤོག་བླུགས་ཡོད་དུས་ཚོད་དེ་ལ་ཡིན་ནའི་ད་ཕྱི་རྒྱལ་ཁག་གི་ཚོགས་པ་ཅིག་གིས་ང་ཚོ་གི་མི་སེར་གྱི་ད་ལྟ་སྐྱོང་འདྲ་བྱེད་ག་སླེབས་ཀྱི་འདུག་བ། དམངས་གཙོ་ག་འདྲ་སེ་འཕེལ་འགྲིབ་འགྲོ་གི་མེད་དེ་ཚོའི་ཐོག་ལ། དེ་ཚོའི་ཐོག་ལ་ང་རང་གི་བསམ་བློ་བཏང་ཡོང་དུས། དྲང་མོ་བཤད་ན་ད་ལྟ་ང་ཚོ་ལྷག་པར་དུ་ང་རང་གི་ད་ལོ་རབས་གཅིག་པ་དེ་ཚོ་དེ་ཚོ་ནང་ལ་ཡིན་ནའི་སྔས་མ་འདྲ་བྱས་ན། ངེད་ཀྱིས་ལབ་པ་ཙམ་མི་ཁ་ཤས་ཅིག་གིས་ལབ་པ་དང་གོ་བ་ཙམ་གྱིས་ཁ་ཐུག་གོ་བསམ་བློ་མ་བཏང་ནས་བླུགས་བཞག་ཡ་ཅིག་མི་འདུག་འོས་ཤོག་འཕེན་ཡ་དེ་ཚོ་ཚང་མ། ད་ཕྱིས་སུ་འདྲ་ཅིག་ན་ད་མང་པོ་ཅིག་གི་ངོས་ནས་གཞོན་སྐྱེས་མང་པོ་ཅིག་ནང་ལ་ག་རེ་ལབ་ན་བགྲོ་གླེང་སླེབས་ཡ་དང་། དེ་ནས་ལྷག་པར་དུ་ཡང་མི་གང་ཟག་སྒང་ལ་བགྲོ་གླེང་སླེབས་ཡ། དེ་ནས་སློབ་གྲྭ་ག་བ་ནས་ཐོན་བྱུང་ཡིན་མིན་དེ་ཚོའི་སྒང་ལ་ཡང་བགྲོ་གླེང་བྱེད་ཡ་དང་། དེ་ནས་འོས་འཕེན་དེ་ཚོ་ཡིན་ནས་སོ་སོ་རང་གིས་རང་ཐག་བཅད་པའི་ཐོག་ནས་རང་ཉིད་ཀྱི་ཕ་མ་གི་གནོན་ཤུགས་མ་ཡིན་པ། རང་ཉིད་ཀྱི་ཕ་ཡུལ་གཅིག་པའི་གི་གནོན་ཤུགས་མ་ཡིན་པ། ངས་ལབ་ན་ཡང་ང་ཚོ་ཕ་ཡུལ་གཅིག་པ་དང་ཕ་མ་གཅིག་པ་དང་ལུང་པ་གཅིག་པ་དང་གྲོང་གསེབ་གྲོང་སྡེ་གཅིག་པ་འདྲ་ཞེ་པོ་བཤད་ཡ་འདུག་འོས་ཤོག་འཕེན་དུས་ཚོད་དེ་ལ། ད་དེང་སང་འདྲ་ཅིག་དེ་འདྲ་མ་ཡིན་པ་དང་གཞོན་སྐྱེས་ནང་ཁུལ་ཡིན་ནའི་ད་བགྲོ་གླེང་མང་པོ་ཅིག་ཡོང་བསྡད་ཡ་འགྲོ། དེ་གི་རྣམ་པ་ཐོག་ནས་ད་ང་རང་ག་རེ་མཐོང་གི་འདུག་ལབ་ན། ངས་ལས་ད་ལྟ་བར་དུ་ད་ང་ཚོ་གི་ག་ཚོད་ཀྱི་དམངས་གཙོ་ལམ་ལུགས་དེ་ང་ཚོ་ཚད་གཞི་སྟོན་ཡ་ལ་ད་ང་ཚོ་ལོ་རེ་རེ་ནས་ལོ་རེ་རེ་ནས་ང་ཚོ་མི་རབས་གསར་པ་དེ་ཚོ་གི་གཅིག་ནས་ང་ཚོ་སློབ་སྦྱོང་སྤྲད་གི་ཡོད་རེད། དེའི་ཐོག་ལ་ཡ་ད་ང་ཚོ་གི་ག་ལབ་ན་དེ་དངོས་གནས་དམངས་གཙོ་འཕེལ་རིམ་དེའི་ནང་ལ་ང་ཚོ་གི་ག་ལ་ང་ཚོ་ཡར་རྒྱས་འགྲོ་བའི་རྣམ་པ་འདྲ་ཤུགས་ཆེན་པོ་མཐོང་གི་འདུག་ཡ། ལྷག་པར་དུ་སྐུ་མདུན་གྱིས་ང་ཚོ་གི་དམངས་གཙོ་གནང་དགོས་དེ་གཙོ་བོ་འདྲ་ཅིག་ག་རེ་ལབ་ན། མ་འོངས་པ་ཞིག་མཉམ་འཛོམས་བྱུང་སོང་བ་ཡིན་ན། ང་ཚོ་བོད་ལ་དེ་ང་ཚོ་རྒྱུན་འཛིན་བྱས་ཏེ་ཡོང་རྒྱུ་དེ་བོད་མི་རིགས་ཀྱི་གཞོན་སྐྱེས་དེ་ཚོ་ཡིན་པ་སོང་ཙང་ཚོ་གལ་ཆེན་པོ་ཡིན་པ་དེ་ལ་བརྟེན་ནས་གསོལ་རས་གནང་བྱུང་ཡིན་པ་སོང་ཙང་དངོས་གནས་གཞོན་སྐྱེས་ཀྱི་ངོས་ནས་ག་ལ་ང་ཚོ་ངེད་ལ་བསྡུར་བ་འདྲ་བྱས་ན་དངོས་གནས་ངེད་ལས་ལྷག་འདྲ་ཅིག་ད་དེ་ཚོའི་སྒང་ལ་ཡ་ག་བགྲོ་གླེང་བྱེད་གང་ཅིའི་ཐད་ནས་ང་རང་གི་ག་ལ་ང་ཚོ་ཡར་རྒྱས་ཀྱི་རྣམ་པ་འདྲ་ཅིག་མཐོང་གི་འདུག་ད་དེ་ནས་བཀྲ་ཤིས་ལགས་ཀྱིས་དེ་གསུངས་གནང་དང་། ང་རང་ཚོ་གི་ད་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དེ་ཚོ་གཟིགས་པ་ཡིན་ན་ཁྱེད་རང་གི་ཅིག་དགོངས་ཚུལ་ག་རེ་ཡོད་པས། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དེ་ལ་ཡ། ད་ང་རང་གི་མི་ཚེ་གི་ད་དངོས་གནས་བོད་གཞུང་ལ་དེ་ཚོ་ཡི་དགག་བྱ་འདྲ་གང་མི་སྲིད་མེད་རེད། ཡིན་ནའི་ད་ང་བོད་མི་ས་ཡ་དྲུག་ནང་ལ་གི་ད་བོད་མི་རིགས་ཀྱི་ག་ས་མི་སེར་ཅིག་ཡིན་པ་སོང་ཙང་། ད་ང་ཚོ་ལྷག་པར་འཐབ་རྩོད་ཀྱི་ལམ་ལུགས་དེའི་ནང་ལ་ཡ་ད་ང་ཚོ་བོད་ནང་སླེབས་རྒྱུ་ཅིག་གང་ཟག་ཅིག་ཡིན་པའི་ཆ་ནས་མི་སེར་གི་ག་རེ་ཚོར་གི་འདུག་ལབ་ན། དེ་ནས་ག་ལབ་དགོས་རེད། སྤྱི་ཚོགས་ད་ཟང་ཟིང་དང་ཕྱུག་པོ་ཆགས་མ་ཆགས་སྤྱི་ཚོགས་ནང་ལ་ཟླ་ཤས་ཐེངས་མ་ཐེངས་ལ་ཡ་དེ་ཚོ་གཙོ་བོ་ང་ཚོ་ད་ག་ལབ་ན་གཞུང་ནང་ལ་ཡ་ཆེད་ལས་གནང་བའི་དེ་ཚོ་སྒང་ལ་ཡ་ལྷག་པར་དུ་ང་ཚོ་མི་མང་གི་ཐད་ཀར་བཏང་བཞག་རྒྱུ་གི་སྐུ་ཚབ་རྣམ་པ་དེ་ཚོ་ཐུག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡ། དེ་ཚོ་གི་དངོས་གནས་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ད་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ལྷག་པར་དུ་ད་ང་ཚོ་ད་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་བཞུགས་པའི་ད་ང་ཚོ་ག་ལབ་དགོས་སྐལ་བ་བཟང་པོ་འཐབ་རྩོད་ཀྱི་ལམ་ལུགས་དེའི་ནང་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་བཞུགས་དགོས་རེད། དཀའ་ངལ་ཆེ་རུ་ཕྱིན་སོང་། ག་འདྲ་ཅིག་འཕྲད་པ་ཡིན་ནའི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཡ་ད་ང་ཚོ་ག་ཚོད་དགོས་རེད། ཞུ་ས་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་སྐལ་བ་བཟང་པོ་དེའི་ནང་ལ་ཡ་གོ་སྐབས་ལོངས་སུ་སྤྱོད་པའི་ཐོག་ནས་ཁ་སོ་སོ་གི་ད་ག་ལབ་དགོས་འཐབ་རྩོད་ལ་རང་ཁོ་ན་སང་ང་ཚོ་གི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་ར། ང་ཚོ་ལ་དཀའ་ངལ་ཆེན་པོ་དེ་ད་ལྟ་ང་ཚོ་རང་དབང་དུ་རག་གོ་མ་ར། རང་དབང་དུ་མ་རེད་དེ་ད་དཀའ་ངལ་ཆུང་ཙག་མང་པོ་ཅིག་ནས་འཕྲད་དགོས་རེད། དཀའ་ངལ་ཆེ་བ་མ་ཟད་པ་ད་དཀའ་ངལ་ཆུང་ཆུང་དེ་ག་དུས་ན་རྙེད་བསྡད་པ་ར། ང་ཚོ་གི་འཐབ་རྩོད་ཀྱི་ངོ་བོ་དེ་ད་ཉི་མ་གཅིག་རང་དབང་ཅིག་ཐོབ་མ་ཐུབ་པ་ཡིན་ན་ང་ཚོ་ལ་དཀའ་ངལ་དེ་ལས་རྒྱ་ཆེ་རེད་མ་གཏོགས་དཀའ་ངལ་ཆུང་འགྲོ་གི་མ་རེད་བསམ་འདུག་ཡ། དེ་འདྲ་དུས་ང་རང་གི་གཞུང་ནང་ལ་གི་འཛིན་སྐྱོང་བྱེད་སྟངས་དེ་ཚོའི་ཐོག་ལ་ག་རེ་འགྲིག་གི་མི་འདུག་ལབ་ན། མི་མང་ནང་ལ་གཞུང་གིས་ག་རེ་བྱེད་ཀྱི་ཡོད་པའི་དེའི་ཐོག་ལ་མི་མང་གི་གོ་རྟོགས་ཤིག་ཆགས་མི་འདུག་ཡ། ཚང་མ་རྐྱང་རྐྱང་ཡིན་ན། ད་སྣང་བརྙན་གཅིག་གི་ངོས་ནས་ཡང་དག་པ་གནང་གི་རེད་དེ། མང་པོ་གཅིག་གི་ངོས་ནས་གཞུང་ག་རེ་གནང་དགོས་མེད་ག་རེ་གནང་དགོས་མེད། དེ་ཚོའི་ཐོག་ལ་སྐད་མི་སྲིད་ཧ་གོ་གི་མི་འདུག་ཡ། དངོས་གནས་དེ་ཚོའི་ཐོག་ལ་ང་ཚོ་གི་ལྷག་པར་དུ་གཞུང་འབྲེལ་གྱི་བཀའ་ཤག་གི་ངོས་ནས་ག་རེ་ག་རེ་གནང་དགོས་མེད། དེ་ནས་དངོས་གནས་ཁྲིམས་ཞིབ་ལས་ཁུངས་ཀྱིས་ག་རེ་ག་རེ་གནང་དགོས་མེད། ཁ་སང་ང་ཚོ་གི་རྙོག་དྲ་དེ་བྱུང་བའི་ཐོག་ལ་ཡང་མི་མང་ཐོག་ལ་ཡང་གོ་རྟོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་གང་ཅི་མིན་ཅི་ལ་སྐྱོན་འཛུགས་བྱེད་ཀྱི་འདུག་ང་ཚོ་གི་ཁྲིམས་ཁང་ཁག་ཁོ་ལྷན་ཁང་ཁག་ཧ་ཡིན་ནའི་འདྲ། བཀའ་ཟུར་དམངས་གཙོ་ཀ་བ་གསུམ་གྱི་ཀ་བ་ག་རེ་ག་རེ་གི་ལས་འགན་ཚང་མ་ཁོ་ངོ་བོ་ཚང་མ་ཧ་གོ་བ་འདྲ་ཅིག་ཡིན་ན། དེ་ནས་དངོས་གནས་ཁོ་དེ་འདྲ་རྙོག་དྲ་ཅིག་ཡོང་གི་མ་རེད་བསམ་འདུག་དེ་འདྲ་ཡིན་དུས་ང་རང་ག་རེ་གསུང་གི་འདུག་ལབ་ན་ག་རེ་མཐོང་གི་འདུག་ལབ་ན། ལྷག་པར་དུ་སྐུ་ཚབ་གདམ་སྐྱོར་དེ་ཚོ་གི་ངོས་ནས་ཡིན་ནའི་རང་ཉིད་སོ་སོ་འགན་འཁུར་བའི་ཐོག་ནས་སོ་སོ་གི་ངོས་ནས་གཞན་ནས་གསུང་བྱ་ཅིག་གི་ཐ་སྙད་དེ་ཚོ་དངོས་གནས་སྤྱི་ཚོགས་ལ་ཕན་པའི་རྣམ་པ་ཅིག་དང་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཕན་པ་ཅིག་གསུང་ཡས་མ་གཏོགས་པའི་བཀའ་ཟུར་སྒེར་དང་སྒེར་པ་སྒེར་པ་གི་བཀའ་ཟུར་སྒེར་ད་ང་ཚོ་གི་ཁོང་འཛིང་འདྲ་བྱེད་པའི་ཐོག་ནས་གྲོས་ཚོགས་དེ་ཚོའི་ནང་ལ་ད་ང་ཚོ་གཙོ་བོ་འདྲ་ཅིག་ཡིན་པ་ཡིན་ན། གཅིག་ནས་ང་ཚོ་འཐབ་རྩོད་ཀྱི་ཆ་ནས་རྒྱ་ནག་གཞུང་གི་ངོས་ནས་ཟེར་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ངོས་ནས་ང་ཚོ་ལ་བཀྲོངས་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་དེ་གི་ག་ལབ་ན། ང་ཚོ་བོད་པ་གི་གྲོས་ཚོགས་དེ་ད་ཤ་ཆོག་ས་མི་འདུག་བསམ་ཡ་ཅིག་ག་ལབ་ན་དཀྲུག་ཤིང་རྒྱག་ཡ་དེ་མ་གཏོགས་དངོས་ཡོད་སྤྱི་ཚོགས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཀྱི་མི་འདུག་ཡང་ལྷག་པར་དུ་ང་ཚོ་དེ་ད་གཞིས་ཆགས་ཁག་ལ་ཡིན་ནའི་ས་གནས་ཁག་ལ་ཡིན་ནའི་སྤྱི་འཐུས་འདྲ་ཅིག་དང་དེ་ཚོ་གི་ང་ཚོ་གི་ད་བསམ་ཚུལ་བསྡུ་ལེན་འདྲ་བྱེད་སླེབས་ཀྱི་འདུག་ད་མང་པོ་ཅིག་གིས་དེ་ག་རང་བསམ་འཆར་བཏོན་པ་ནང་བཞིན་གྱི་གྲོས་ཚོགས་ནང་སླེབས་ཀྱི་ཡོད་མེད་ལྟ་གི་འདུག་གྲོས་ཚོགས་ནང་ལ་སླེབས་ཡོང་དུས་ད་ང་ཚོ་གི་བསམ་འཆར་མང་པོ་ཅིག་སླེབས་ཀྱི་མི་འདུག་ཡ། ངེད་ཀྱིས་ཐེངས་མང་པོ་ཅིག་ད་བསམ་འཆར་མང་པོ་ཕུལ་བསྡད་ཀྱི་བསམ་འཆར་མང་པོ་ད་སྤྲད་བསྡད་ཀྱི་ད་ང་ཚོ་གི་དྲི་བ་བཏང་བ་དང་ལམ་སང་བསམ་འཆར་སྤྲད་ཀྱི་ཡོད། ནི་ད་ཚོའི་སྒང་ལ་དམིགས་བསལ་གྱི་གྲོས་ཚོགས་ནང་ལ་ད་བར་ང་རང་གི་ལྟ་སྤྱོད་ནང་ལ་གལ་མི་སྲིད་སླེབས་ཀྱི་མི་འདུག་ཡ། ཇི་ལྟར་ང་རང་གི་དྲི་བ་དེ་གལ་ཆེན་པོ་མེད་པ་ཡིན་མིན་ན་ནི་ཧ་གོ་མ་སོང་ཡ། ཡིན་ནའི་མང་པོ་ཅིག་སླེབས་ཀྱི་མི་འདུག་བའི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། ང་ཚོ་གྲོགས་པོ་ཁག་མང་པོ་ཅིག་གིས་ད་དྲི་བ་དེ་ཚོ་ག་ཚོད་ཡར་ཞུ་རྒྱུ་དེ་ཚོ་ལ་ཐོག་ལ་ཡིན་ནའི་གྲོས་ཚོགས་ནང་མ་སླེབས་དེ་གའི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཡིན་ས་ན་ད་མི་མང་གི་ཐད་ཀར་ང་ཚོ་སྐུ་ཞབས་ཅིག་གིས་ག་ཚོད་དགོས་རེད། སྐུ་ཚབ་དེ་ཚོ་ཡིན་པ་སོང་ཙང་མི་མང་གི་བསམ་འཆར་དེ་དང་ལྷག་པར་དུ་ང་ཚོ་རྩ་དོན་ཐོག་ལ་ཡ་བསམ་འཆར་གལ་ཆེ་དེ་ཚོ་དངོས་གནས་ངེས་པར་དུ་གྲོས་ཚོགས་ནང་ལ་ང་ཚོ་གི་ནང་ཁུལ་ལ་ཕན་ཚུན་དམག་རྒྱག་པ་ལས། མི་མང་གི་བསམ་འཆར་ག་རེ་རེད་འདུག་དེ་ཚོའི་སྒང་ལ་ཡ་གོ་བསྡུར་བྱས་ནས་དེ་ཚོ་གི་དཀའ་ངལ་ག་རེ་རེད་འདུག་མ་འོངས་པར་ལངས་ཕྱོགས་ག་རེ་གཏན་འབེབས་བྱེད་དགོས་འདུག་འདྲ་བྱས་ནས་ང་ཚོ་གི་འགྲེལ་བཤད་རྒྱ་ཆེན་པོ་འདྲ་བཏང་ཐུབ་ན་ཕན་ཐོགས་ཀྱི་འདུག་བསམ་འདུག་མ་གཏོགས་གཞན་སྤྱི་ཚོགས་ནང་ལ་ཡང་གྲོས་ཚོགས་ནང་མི་དགོས་ཡས་ཀྱི་ག་ལ་དགོས་སྐད་ཆ་མང་པོ་ཅིག་སླེབས་པའི་ཐོག་ནས་སྤྱི་ཚོགས་ཚང་མ་དཀྲུག་ཤིང་རྒྱག་པ་རེད། ང་རང་གི་བསམ་པ་ལ་ད་ང་ཚོ་གོ་བསྡུར་དང་། དེ་ནས་བསམ་འཆར་ལེན་པའི་ཐོག་ནས་གོ་བསྡུར་བྱས་ཐག་གཅོད་བྱས་ནས་དངོས་གནས་ཁོ་ལངས་ཕྱོགས་གསར་པ་ག་རེ་འདུག་གསར་གཏོད་ཀྱི་རྣམ་པ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་སྐོར་ལ་ཚང་མ་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ཡ། ད་ལྟ་བཀྲ་ཤིས་ལགས་ཀྱིས་ཁྱེད་རང་རེད། ཁྱེད་རང་གྲོགས་པོ་རེད། དེ་ཚོ་རེད་ཅིག་ཁྱེད་རྣམ་པ་བསམ་འཆར་མང་པོ་ཕུལ་ཡོད་རྒྱུ་ག་ལ་ད་ལྟ་བར་དུ་ལན་བྱུང་མ་སོང་ཟེར་ཞིག་འདུག་ཁྱེད་རྣམ་པ་བསམ་འཆར་ནང་ལོགས་ནས་གཙོ་གནད་དག་ག་རེ་སྒང་ལ་གསུངས་གནང་ཡོད་པས། ད་ང་རང་གི་འགྲོ་ཅིག་ན་ག་རེ་ཧེ་མ་ག་རེ་སྒང་ལ་བསམ་འཆར་ཕུལ་ཡོད་ལབ་ན་ད་ང་ཚོ་པཎ་ཆེན་རིན་པོ་ཆེ་སྒང་ལ་བསམ་འཆར་ཕུལ་ཡོད་རེད་ཡ། སྤྱིར་ན་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ད་བར་དུ་དངོས་གནས་ཁོ་ག་ལ་དགོས་རེད། པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་གྲ་རྒྱས་པོ་ཅིག་དང་ལྷག་པར་དུ་རྒྱལ་སྤྱིའི་ཐོག་ལ་གོ་རྟོགས་སྤེལ་བའི་གི་འཁྲུངས་སྐར་འདྲ་ཅིག་ངོ་བོ་སྲུང་བརྩི་ཞུ་དོན་ཤ་མཐོང་མ་སོང་ཡ། སྤྱིར་བཏང་བཤད་ན་དངོས་གནས་བོད་ནང་ལ་ཆ་མཚོན་པ་ཡིན་ན་ད་ང་ཚོ་བོད་ནང་ལ་ད་ལྟ་བར་དུ་ག་ལ་དགོས་རེད། སྐད་ཡིག་ཧྲ་ཏག་ཏག་ཡོད་མཁན་དང་། སོ་སོ་མི་རིགས་ཀྱི་གཞུང་ཧྲ་ཏག་ཏག་ཡོད་མཁན་དང་། ལྷག་པར་དུ་ད་ལྟ་དངོས་གནས་བོད་ནང་ལ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་པའི་དུས་ཚོད་ཐོག་ལ་ཡང་དཀའ་ངལ་ག་ཚོད་འཕྲད་འདུག་པཎ་ཆེན་ཞལ་མ་བཞུགས་ཐོག་ལ་དཀའ་ངལ་ག་ཚོད་འཕྲད་འདུག་ད་ལྟ་གནས་སྟངས་ག་རེ་འདུག་ཚང་མ་ལྟ་བ་འདྲ་གཅིག་པ་ཡིན་ན། པཎ་ཆེན་པོ་དེ་ཧང་སང་ཉེན་ཁ་ཆགས་བསྡད་ཡོད་རེད་ཡ། ལྷག་པར་དུ་ང་ཚོ་བོད་ནང་ཙམ་གྱིས་མ་ཡིན་པ། ཕྱི་ལ་ཡིན་པ་ཡིན་ནའི་དངོས་གནས་ཁོ་པཎ་ཆེན་རིན་པོ་ཆེ་གི་དངོས་གནས་ག་ལ་ཨང་ཙང་དངོས་གནས་ཁོ་ག་ལ་དགོས་རེད། དངོས་གནས་རྒྱལ་བ་པཎ་ཆེན་གཉིས་ཀྱིས་དངོས་གནས་ཕྱག་ལས་གནང་བའི་ཐོག་ནས་དངོས་གནས་ཕྱི་ལ་ཡིན་པ་ཡིན་ནའི་འདི་གི་དངོས་གནས་ཐུགས་ཕན་ཞུ་སུ་བ་རེད་བསམ་གྱི་འདུག་ཡ། ག་རེ་བྱས་ལབ་ན་ང་རང་གིས་ག་རེ་ཚོར་གྱི་འདུག་ལབ་ན་སྤྱིར་བཏང་དབུ་མའི་ལམ་ལབ་ཡ་དེ་ང་ཚོ་གི་སྤྱིར་བཏང་སྐུ་མདུན་གྱིས་ང་ཚོ་ལ་ཡ་སྐུ་མདུན་གྱིས་ད་ང་ཚོ་གི་ག་ལ་དགོས་བོད་ཀྱི་རང་དབང་འཐབ་རྩོད་བྱེད་ཀྱི་ད་ང་ཚོ་གཏན་ལ་ཕབ་བཞག་ཆོག་ཅིག་རེད་དེ། ཡིན་ན་ཡང་དེ་གཏན་འབེབས་མ་བྱུང་གོང་ལ་ནས་ཐ་སྙད་བྱུང་མ་བྱུང་གི་དབང་གིས་ཅིག་རེད་མ་གཏོགས། དངོས་གནས་པཎ་ཆེན་རིན་པོ་ཆེ་གི་དངོས་གནས་བོད་ནང་ལ་རང་ཁོ་ད་དེ་རང་གི་ད་འགྲོ་ལུགས་ལམ་ལུགས་གཅིག་པ་རང་ཁོ་དངོས་གནས་ཁོ་དེ་རང་ལག་བསྟར་བྱས་ནས་འགྲོ་བཞིན་པ་རེད་འདུག་ཧང་སང་སྤོབས་པ་ཆེན་པོ་རེད། དེ་ནས་རི་ཆུ་ཁྲི་འདོན་དེ་ཚོ་ལ་ལྟ་བ་འདྲ་བྱས་ན་དངོས་གནས་ག་ལ་དགོས་རེད། བོད་མི་རིགས་ཁོང་རང་སྒེར་གྱི་དོན་དག་ཙམ་ཡིན་པ་མི་རིགས་རང་གི་ཁོ་ན་གི་ཆེད་དུ་དངོས་གནས་སོ་སོ་གི་ག་ཚོད་གི་ཚེ་འདི་བློས་བཏང་བྱས་པའི་གི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། དེ་འདྲ་མ་སོང་ཙང་ད་ལྟ་ལྟ་གི་མི་སྣ་སྤྱི་དང་ང་ཚོ་ལྷག་པར་དུ། སོ་སོ་མི་རིགས་གཅིག་གི་འཐབ་རྩོད་ཀྱི་ནང་ལོགས་དེའི་ནང་ལ་ཡ། རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་མི་རབས་གསར་པ་དེ་ཚོ་ལ་ཡིན་ནའི་འདྲ། དེ་ནས་ལྷག་པར་སྤྱི་ཚོགས་ནང་ལ་ཡིན་ནའི་འདྲ། དེ་ནས་གཞུང་གི་ཐོག་ནས་ཡིན་ནའི་གང་ཅིའི་ཐོག་ནས་གོ་རྟོགས་གྲ་རྒྱས་པོ་འཕེལ་གྱི་གནས་ལུགས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ཡ། ཡིན་ནའི་ཡང་སྙིང་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དང་དེ་ཚོའི་སྒང་ལ་དམིགས་བསལ་གྱི་གོ་རྟོགས་སྤེལ་དང་དེ་ཚོ་སྒང་ལ་དམིགས་བསལ་རྒྱ་ཆེན་པོ་མཐོང་མ་སོང་ཡ། ང་ཚོ་ད་ལྟ་སྦེལ་ཀོབ་པའི་བོད་ཁྱིམ་ནང་ལ་ཡོད་པའི་སྐབས་ལ་བསམ་འཆར་ཤུགས་ཆེན་པོ་ཕུལ་ཡིན་ར། གཞུང་ལ་ཡང་ཕུལ་ཡིན་ཏེ། ཡིན་ནའི་ད་ལྟ་ང་ཚོ་གིས་ཕུལ་བ་ནང་བཞིན་གྱི་ད་གྲོས་ཚོགས་ནང་ལ་དེའི་སྐོར་ལ་ཡ་ད་ལྟ་ང་ཚོ་དེ་ག་རང་གྲོས་ཚོགས་ཚོགས་སྐབས་ལ་ཡིན་ནའི་ཉན་ཡིན་ཡ། ཡིན་ནའི་ད་བསམ་འཆར་དེ་སླེབས་མ་སོང་ཡ། དེ་འདྲ་ཡིན་དུས་དེ་ཚོའི་སྐོར་ལ་ག་རེ་མཐོང་སོང་ན་ད་ལྟ་ངེད་ཀྱི་གྲོགས་པོ་དེ་ཚོ་གི་ངོས་ནས་དེ་ག་རང་བསམ་འཆར་མང་ལོས་ཡིན་པ་སོང་ཙང་ང་ཚང་མ་གཅིག་གྱུར་ཕུལ་གྱི་ཡིན་ལ་བྱས་དེ་འདྲ་སྐད་ཆ་བཤད་ཡོད་རེད་ཡ། ཡིན་ནའི་ད་བསམ་འཆར་དེ་ཕ་གི་ལ་སྐད་མི་སྲིད། གྲོས་ཚོགས་ནང་སླེབས་མ་སོང་ཡ། དེ་འདྲ་ཡིན་དུས་ད་ང་རང་ག་རེ་མཐོང་གི་འདུག་ལབ་ན། དེ་དངོས་གནས་མི་མང་གི་བསམ་འཆར་དེ་ལེན་ཐེ་ནི་དེར་ཐོག་ལ་ཡང་ང་ཚོ་དགོངས་པ་བཞེས་པའི་ཐོག་ནས་གཞུང་གི་ངོས་ནས་མ་འོངས་པ་དེ་ཚོའི་ཐོག་ནས་གོ་བསྡུར་བྱས་པའི་ཐོག་ནས་ཡང་གསར་གཏོད་ཀྱི་ལམ་ལུགས་རྣམ་པ་འདྲ་ཞིག་ཡོང་ཐུབ་པ་ཡིན་ན་བོད་མི་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཡེ་ཤེས་ལགས། ཁྱེད་རང་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་ཡང་དགོངས་ཚུལ་ག་རེ་ཡོད་པས། ད་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་འདི་ག་ལ་བཤད་ན་ད་ང་ཡིན་ན་ད་ག་ལོ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་ག་ལོ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་བྱེད་སྡོད་ཡོད་རེད། ད་འདི་ལ་ང་རང་གི་ངོས་ནས་ད་འདི་ལ་འགྲིག་མི་འདུག་ལབ་དེ་འདྲ་ང་ལ་ང་གིས་བཤད་ཡ་མེད་ར། ཨ་ནི་ད་ང་རང་གི་སོ་སོ་སྒེར་ངོས་ནས་ག་རེ་འདྲ་ཞིག་མཐོང་གི་འདུག་ལབ་ན་ད་སྤྱིར་བཏང་ད་རྒྱལ་ཁབ་ག་འདྲ་ཞིག་ཡིན་ན་ད་ག་ལོ་རེད། སྒྲིག་འཛུགས་ཅིག་ཡིན་གཅིག་མིན་གཅིག་དགོས་ར། ད་ང་ཚོ་ད་དམངས་གཙོ་གི་རྒྱལ་ཁབ་ཅིག་ཡིན་ལབ་དགོས་རེད། འདི་ནང་ལོགས་ལ་ཨ་ནི་མི་མང་གིས་འོས་འདེམས་བླུགས་ནས་ད་འོས་ཤོག་བླུགས་ནས་ད་འོས་འདེམས་བྱས་ནས་ད་ང་རང་ཚོ་གི་ག་ལོ་སྒྲིག་འཛུགས་ཅིག་བཙུགས་ཐུབ་ར། སྒྲིག་འཛུགས་འདི་ནང་ལ་མི་སྣ་སུ་ཡིན་ནའི་ང་ཚོ་ཚང་མ་མི་སྣ་རེ་རེ་གཉིས་རེ་སུ་འདྲ་ཞིག་ཡིན་ནའི་ད་ང་ཚོ་བོད་མི་གང་ཟག་གི་ཅིག་ངོ་བོ་ཡིན་ལབ་ནས་ད་ཁོ་རང་ཚོ་ལ་འདུག་བྱས་ནས་ད་འོས་ཤོག་དེ་ཐོབ་བསྡད་ཡོད་ར། ད་འདི་སྒང་ལ་ཨ་ནི་དེང་སང་ད་ང་ཚོ་ག་ལོ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞིག་མཐོང་གི་འདུག་ར། ད་གིན་རྒྱ་རོང་གིས་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གླེང་སྟེགས་མང་པོ་ཞིག་མཐོང་གི་འདུག་ད། ག་རེ་སྒང་ལ་ཡིན་ནའི་རེད། གྲོས་ཚོགས་སྒང་ལ་ཡིན་ནའི་རེད། ད་ང་རང་ཚོ་ཆོལ་ཁ་ཆོས་ལུགས་སྒང་ལ་ཡིན་ནའི་རེད། ཅིག་རིག་གཞུང་བདག་གཉེར་བྱེད་ཡ་སྒང་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་ནའི་གླེང་སྟེགས་མང་པོ་ཞིག་མཐོང་གི་འདུག་ར། ད་འདི་ལ་ང་རང་སྒེར་གྱི་ངོས་ནས་འདི་ལ་ག་རེ་རེད་འདུག་ལབ་ན། ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། དེ་ག་ནང་བཞིན་ང་རང་ཚོ་གི་བོད་མི་གི་ངོ་བོ་ད་ག་ལོར་ང་ཚོ་གི་ཅིག་ད་འོས་ཤོག་འདི་བླུགས་ནས་ཨ་ནི་ཁོ་རང་ཚོ་གི་ད་ང་ཚོ་གི་སྐུ་ཚབ་དེ་ཚོ་ཡོད་ར། ད་ཨ་ནི་ང་རང་ཚོ་མི་སྣ་དེ་ཚོ་གི་ག་རེ་བྱེད་འོས་འདུག་ལབ་ན། ད་རྦད་དེ་ སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་འདྲ་མ་ཡོང་ཡ་དེ་ཁོ་རང་ཚོ་གི་ལག་པ་ལ་རག་ལས་ཀྱི་འདུག་ར། ག་ཅི་ལབ་ན་ད་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་དྲང་པོ་ཞུས་ན་ག་རེ་ཡིན་ན་རྙོག་དྲ་ཡོང་གི་རེད། ག་ཅི་ལབ་ན་རྒྱལ་ཁབ་དེ་ཡག་པོ་ཞིག་འགྲོ་ཡ་ལ་ད་རྙོག་དྲ་ཅིག་ལ་བརྟེན་ཏེ་ཨ་ནི་ད་རྒྱལ་ཁབ་དེ་ལ་ཡར་རྒྱས་བཏང་དགོས་དེ་ཧ་གོ་ར། ད་ཡིན་ན་ཡང་ད་དེ་གང་མང་རྙོག་དྲ་དེ་ལ་ཨ་ནི་ད་ག་ལབ་དགོས་རེད། ང་ཚོས་དཔེ་ཆ་བཞག་ན་དེ་རིང་རིག་གཞུང་སྒང་ལ་རྙོག་དྲ་ཅིག་སླེབས་པ་ཡིན་ན་ཨ་ནི་སྤུ་གུ་དེ་ཚོ་ཨ་ནི་ག་ལབ་དགོས་རེད། ད་ཕྱི་རྒྱལ་གྱི་ཅིག་ཨ་ནི་ད་རིག་གཞུང་རང་ལ་ཨ་ནི་ལྟ་ཡི་འདུག་ཨ་ནི་ང་ཚོ་བོད་པའི་རིག་གཞུང་དེ་ཚོ་ཨ་ནི་ད་ཉར་ཚགས་བྱེད་ཀྱི་མི་འདུག་འགྲོ་ད་དེ་འདྲས་ཀྱི་སྐད་ཆ་ཅིག་སླེབས་པ་ཡིན་ན། ཨ་ནི་ང་རང་ཚོ་སྒང་ལ་བསྡད་མཁན་གྱི་ག་རེ་བྱེད་དགོས་འདུག་ལབ་ན། ད་དེ་རྙོག་དྲ་དེ་ལ་རང་ལ་ད་རྙོག་དྲ་རེད་ཤག་ལབ་ནི་ག་ལབ་དགོས་རེད། ད་མི་མང་དེ་ཚོ་ལ་མར་ལབ་དུས་སྐབས་སུ་རྙོག་དྲ་རང་མཐོང་ནས་བརྩི་ཡ་ཞོར་ར། དེ་འདྲས་མ་ལྟ་བ་ཐོག་ནས་ད་རྙོག་དྲ་དེ་ལ་ཐབས་ལམ་ག་རེ་འདུག་ཟེར་ར། འདི་ལ་ཨ་ནི་རྙོག་དྲ་འདི་མ་ཡོང་ཐོག་ལ་ག་རེ་བྱེད་དགོས་འདུག་ལབ་ཡ་ཞོར་ར། དྲང་པོ་བཤད་ན་ཁ་ཤས་ཁ་ཤས་ལབ་ཡི་འདུག་ར། ཡིན་ངས་ཚང་མ་ལ་ལབ་མིན། ཡིན་ན་ཡང་ཁྱོན་ཡོངས་ལ་བལྟ་བ་ཡིན་ན་རྙོག་དྲ་འདི་ཆུང་ཆུང་ཅིག་ཡོད་ན་ཡང་ད་ག་ལབ་དགོས་རེད། རྙོག་དྲ་དེ་རང་འཇགས་རང་འཇགས་བཟོས་དུས་ད་རྙོག་དྲ་འདི་ག་ལབ་དགོས་རེད། རྦད་དེ་ཡར་རྒྱས་བཏང་ཡ་གི་ཅིག་བསམ་བློ་འདི་ཞེ་དྲག་ཞེ་དྲག་མཐོང་མ་སོང་། ད་དྲང་པོ་བཤད་ན་འོ་འདི་སྒང་ལ་ཤུགས་རྒྱབ་པ་ཡིན་ན་ང་ཚོས་ད་ག་ལབ་དགོས་རེད། སྒྲིག་འཛུགས་ངོས་ནས་ལག་བསྟར་དེ་འདྲས་ཞིག་བྱེད་ཐུབ་ཡོད་ན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆུང་ངུ་དེ་རྙོག་དྲ་ཆུང་ཆུང་དེ་ཆེར་འགྲོ་ཡ་གི་གཞི་རྩ་ཡོང་གི་མ་རེད་དྲན་གྱི་འདུག་ར། དེ་ལ་ད་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ད་སྤྱིར་བཏང་ད་ང་རང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་ནང་ལ་མཐོང་སླེབས་དུས་སྐབས་སུ་ཡག་ག་ཡང་མང་པོ་དཔེ་འདུག་དངོས་གནས་ལ་ཡང་ཧང་སང་ཡག་པོ་དེ་འདྲ་འདུག་ཡིན་ན་ཡང་ད་ཡག་ག་རང་ལ་ལྟ་མ་སྡོད་ཅིང་ང་ཚོ་གི་སྡུག་ག་དེ་ཚོ་ལ་ཡར་རྒྱས་བཏང་ཐུབ་ཡོད་ན་ཡག་ག་ཚང་མ་ཡག་ག་ཆགས་ན་ཡག་པོ་ར། ད་འོ་དེ་ད་ག་ལབ་དགོས་རེད། ད་ཏིས་ཅིག་དཀའ་ངལ་བྱུང་རྒྱུ་དང་དེ་འདྲ་ཡིན་ན་ད་དེ་ཚོ་ལ་ཨ་ནི་ཏིས་ཏིས་ད་ཁོ་རང་ཚོ་གི་ད་ཉི་མ་ཉི་མ་ཡིན་ན་རེད། ད་ཁོ་རང་ཚོ་ག་དུས་ཡིན་ན་ཚོགས་འདུ་ཚོགས་དགོས་རེད། དེ་འདྲའི་སྒང་ལ་ཚང་མ་གི་བསམ་འཆར་གཅིག་ལ་སྤུངས་བྱས་ད་ཡར་རྒྱས་ཀྱི་རྣམ་པ་ཞིག་སྟོན་ཐུབ་ཡོད་ན་ཨ་ནི་དངོས་གནས་འགྱུར་བ་ཏན་ཏན་འགྲོ་ས་རེད་བསམ་གྱི་འདུག་ད་རང་ཡིན། ལགས་འོང་ཡེ་ཤེས་ལགས། ད་དེ་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་ཚོགས་པ་མི་སྒེར་གྱིས་ད་ད་ལྟ་བར་དུ་བོད་དོན་འཐབ་རྩོད་སྒང་ལ་ཡང་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། དེ་ཡིན་དུས་ད་ཁྱེད་རང་གིས་ད་ལྟའི་ཆ་ལ་ཡང་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་མི་སྒེར་ཚོགས་པ་དེ་ཚོ་གིས་ཅིག་འཐབ་རྩོད་སྒང་ལས་ཀ་བྱེད་ཡ་དེ་སྔོན་མ་ལས་ཅིག་ཡག་ག་ཆགས་ཤག་བསམ་གྱི་འདུག་གས། ཡང་མ་ཉམས་ཆག་འགྲོ་ཤག་དགོངས་ཀྱི་འདུག་གས། ད་དེ་སྤྱིར་བཏང་ད་ག་འདྲ་འདྲ་བོ་མཐོང་སོང་ལབ་ན། སྔོན་མ་ང་ཚོ་ད་ག་ལབ་དགོས་རེད། གཞི་རིམ་སློབ་གྲྭ་སྒང་ལ་ཡོད་དུས་སྐབས་སུ་དྲང་པོ་བཤད་ན་ཞེ་དྲག་ཞེ་དྲག་གོ་རྟོགས་མེད་ད། ང་ཚོ་ལ་གོ་རྟོགས་ཞེ་དྲག་མེད་ར། ཡིན་ན་ཡང་ད་ཕྱིས་སུ་ད་སོ་སོ་མཐོ་རིམ་སློབ་གྲྭ་སླེབས་དུས་སྐབས་སུ་མང་པོ་ཞིག་མཐོང་གི་འདུག་ར། ཡིན་ན་ངས་སྔོན་མ་ཨ་འདྲ་བྱེད་མི་འདུག་ལབ་ཡི་མེད་ར། སྔོན་མ་ཡིན་ན་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་གྱི་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོ་མིག་མཐོང་ལག་ཟིན་ལ་མཐོང་དུས་དངོས་གནས་གཞོན་སྐྱེས་ནང་ལོགས་ལ་ང་ལས་འགུལ་ག་རེ་བྱེད་ན་ང་རང་ཚོ་འཐབ་རྩོད་ཁ་ཤས་དབུ་མའི་ལམ་སྒང་ལ་རྩོད་མཁན་ཡོད་རེད། རང་བཙན་སྒང་ལ་རྩོད་མཁན་ཡོད་རེད། གང་ཅིའི་ཐོག་ལ་ཡིན་ནའི་ག་ལབ་དགོས་རེད། ད་དེང་སང་མཉམ་ཞུགས་བྱེད་མཁན་ཡག་པོ་མཐོང་གི་འདུག་ད་དྲང་པོ་བཤད་ན། ག་ལབ་དགོས་རེད། ཁོའི་ལས་ཀ་བྱེད་རྒྱུ་དེ་ལ་ག་ལབ་དགོས་རེད། ཁོའི་འཐབ་རྩོད་བྱེད་རྒྱུ་དེ་ངོ་བོ་བྱོས་ར། ད་དེ་ཡག་སྡུག་རང་ལ་མ་ལྟོས་ནས་ཡིན་ན་མཉམ་ཞུགས་བྱེད་ཀྱི་འདུག་ད་འདི་ཁོ་རང་གིས་ངས་ཡག་པོ་རེད་དྲན་གྱི་འདུག་ག་ཅི་ལབ་ན་ཡག་སྡུག་ལབ་ཡ་དེ་ཡོང་གི་ར། ད་ཡག་སྡུག་ལབ་ཡ་དེ་ཡོང་གི་རེད། ཡིན་ན་ཡང་ད་ང་ཚོ་གཞོན་སྐྱེས་དེ་ཚོ་གི་དམིགས་བསལ་གྱི་ད་ང་ཚོ་ག་ལབ་དགོས་རེད། གཞུང་གི་ཚོགས་པ་མིན་པ་ད་ག་ལབ་དགོས་རེད། སྒེར་གྱི་ཡིན་ན་རེད། མང་པོ་ཡོང་གི་འདུག་ར། ང་ཚོ་དམིགས་བསལ་ད་ལྟ་དེ་འདྲ་སྒང་ལ་ཡོང་གི་འདུག་ཚོགས་པ་དེ་འདྲའི་ག་ལབ་དགོས་རེད། སྒེར་གྱི་ཚོགས་པ་དེ་འདྲ་འདུག་ར། ཨ་ནི་སྐད་ཡིག་སྒང་ལ་ཡིན་ནའི་ད་སྐད་ཡིག་སྲུང་སྐྱོབ་ཀྱི་ཚོགས་པ་ཡིན་ནའི་རེད། ཨ་ནི་སོ་སོ་སོ་ཚོགས་པ་ཆུང་ཆུང་དེ་འདྲ་མང་པོ་བཙུགས་འདུག་ར། དངོས་གནས་ད་འདི་ལ་ཡོད་ག་ལབ་དགོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་འདི་ཚོ་ལ་ལྟ་སྟངས་དེ་ག་ལབ་དགོས་རེད། ད་ཁོ་ཚོ་ལ་རོགས་པ་ག་རེ་དགོས་ན་ཡོད། མིང་ཁྱོན་ནས་མ་ལབ་པའི་ཐོག་ནས་ཡོད། གང་ཅིའི་ཐོག་ལ་ཁོ་ཚོ་ལ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་དངོས་གནས་ལས། ག་རེ་མོ་ག་རེ་ཡིན་ན་རེད། ང་ཚོ་ད་ལྟ་སྐད་ཡིག་སྒང་ལ་ཡིན་ན་རེད། ཨ་ནི་ང་ཚོ་ད་ལྟ་དེ་ག་ལབ་དགོས་རེད། SFT ལབ་ར། ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། ཨ་ནི་ག་ས་Tibetan Youth Congress དང་ད་མང་པོ་ཞིག་ཡོད་ར། ཨ་ནི་ད་དུང་ང་རང་ཚོ་རྒྱལ་སྤྱིའི་སློབ་མའི་ལྷན་ཚོགས་ལ་ད་སློབ་མ་ཁོ་རང་སྒང་ལ་དེ་འདྲའི་གི་ལས་འགུལ་སྤེལ་བསྡད་མཁན་ད་མང་པོ་ཞིག་ཡོད་ར། འདི་ལ་དྲང་པོ་བཤད་ན་ང་རང་ཚོ་གཞུང་ངོས་ནས་རྒྱབ་སྐྱོར་བྱེད་ཐུབ་ན་དངོས་གནས་ཡག་པོ་འདུག་དྲན་གྱི་འདུག་དམིགས་བསལ་གྱི་ད་ང་རང་གི་ཉེ་ཆར་མཐོང་ཚོར་ནང་ལ་ཡིན་ན་རེད། ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཚོ་ཡིན་ན་ང་ཚོ་གི་ག་ལབ་དགོས་རེད། ཚོགས་པ་དེ་ཁོ་རང་ཚོ་རྒྱ་གར་ནང་ལ་ཡིན་ན་རེད། ཕྱི་རྒྱལ་ཁག་ལ་ཡིན་ན་རེད། ཧང་སང་འདི་ནང་ལོགས་ལ་ལས་ཀ་བྱེད་མཁན་མང་ཆེ་ས་ཅིག་དཔེ་གཞོན་སྐྱེས་རྐྱང་རྐྱང་རེད་ཤག་ར། དེ་ད་ང་ཚོ་ལོ་ཚད་རྐྱང་རྐྱང་རེད་ཤག་དྲང་པོ་ཞུས་ན་ཁོང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། རྒྱ་གར་ནང་ལ་ཡིན་ན་རེད། དྲིལ་བསྒྲགས་ཧང་སང་མང་པོ་བྱེད་འདུག་ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོ་ལ་ང་ཚོ་གི་གནས་སྟངས་དེ་ཚོ་ཕར་ལ་ཨ་ནི་ཕྱི་རྒྱལ་མི་དེ་ཚོ་ལ་དྲིལ་བསྒྲགས་བྱས་ཏེ་དེ་འདྲ་ཡོད་ར། དེ་འདྲའི་སྒང་ལ་དངོས་གནས་ད་ལས་འགུལ་དེ་ཚོ་ལ་ང་རང་ཚོ་གི་བོད་མི་ཡིན་ན་མཉམ་ཞུགས་བྱས། ཕྱི་རྒྱལ་ཁག་ལ་བསྡད་མཁན་ཡིན་ན་དེ་ལ་མཉམ་ཞུགས་བྱས། ཨ་ནི་ཁོ་རང་ཚོ་གི་ལས་འགུལ་སྤེལ་བཞག་རྒྱུ་དེ་ཚོ་ལ་རྒྱབ་སྐྱོར་སྤྲད་པ་ཡིན་ན་སྤྱི་ཚོགས་ག་བ་མོ་ག་བ་ལ་ཡིན་ན་ང་ཚོའི་གི་བོད་པའི་གི་རྩ་དོན་དེ་འཛམ་གླིང་ཁྱོན་ཡོངས་ནས་ང་ཚོའི་གི་ག་ལབ་དགོས་རེད། ཁྱབ་སྤེལ་བྱེད་ཐུབ་ར། ད་འདི་ལ་ད་དངོས་གནས་ང་རང་གི་ད་ལྟའི་ཆ་ལ་ད་གནས་སྟངས་ག་ལབ་དགོས་རེད། ལས་འགུལ་སྤེལ་སྟངས་དང་གང་ཅིའི་ཐོག་ལ་ཡིན་ནའི་སྤུ་གུ་གི་མཉམ་ཞུགས་བྱེད་སྟངས་ཡིན་ན་རེད། ཨ་ནི་ད་ལས་འགུལ་བྱེད་སྟངས་དེ་ཚང་མ་ཧ་ལས་པའི་ཡག་པོ་མཐོང་། ད་དུང་ཡིན་ནའི་མུ་མཐུད་དུ་བྱེད་བསྡད་པ་ཡིན་ན་ང་ཚོ་གི་ཅིག་ག་ལབ་དགོས་རེད། ད་ང་རང་ཚོ་བོད་པའི་རྩ་དོན་དེ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ད་ཁྱབ་མ་ཐུབ་དེ་འདྲ་ཁྱབ་ཡོད་མ་རེད་བསམ་གྱི་འདུག་ད། ངས་འདི་མཉམ་དུ་འདི་ཅིག་བཀའ་འདྲི་ཞུ་ན་བསམ་སོང་། ཡེ་ཤེས་ལགས། ད་ཁྱེད་རང་གཞོན་སྐྱེས་ཤིག་རེད། ད་ལྟ་དེ་སློབ་གྲྭ་མཐོ་སློབ་འདི་ཐོན་འགྲོ་ཡོད་རྒྱུ་ཞིག་འདུག་ད་ཁྱེད་རང་གིས་ད་ལྟ་གཞོན་སྐྱེས་དེ་འདྲ་ཅིག་གི་གནས་བབ་སྐབས་སུ་ལ་ཁྱེད་རང་གིས་བྱས་པ་ཡིན་ན་གཞོན་སྐྱེས་མི་རེ་ངོ་རེར་ཡ་ཅིག་བོད་དོན་འཐབ་རྩོད་སྐོར་ལ་ཡ་སོ་སོ་སོ་ལ་འགན་ག་ཚོད་ཡོད་རེད་དགོངས་ཀྱི་རེད། ད་དེ་ དྲང་པོ་བཤད་ན་ང་ཚོ་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད་ར། སྤྱིར་བཏང་ང་ཚོ་གཞོན་སྐྱེས་ཡིན་ན་རེད། ག་ལབ་རེད། ད་ང་ཚོ་མི་རབས་རྒན་པ་དེ་ཚོ་ཡིན་ན་རེད། བོད་མི་ཞིག་ཡིན་པ་ཙམ་གྱིས་ང་ཚོ་ལ་འགན་འཁྲི་ཆེན་པོ་ཞིག་ཡོད་རེད་ར། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཚང་མ་འཐབ་རྩོད་པ་རེད། དྲང་པོ་བཤད་ན། རང་བཙན་མེད་པའི་རྒྱལ་ཁབ་ཅིག་རེད་ར། ང་ཚོ་གི་སྐད་ཆ་ཆུང་ཆུང་ཞིག་ལ་བཤད་པ་ཡིན་ན་རེད། མཚམས་རེ་ང་ཚོ་སྤྱི་སྤྱོད་རླངས་འཁོར་གྱི་ཅིག་ནང་ལ་འགྲོ་བ་ཡིན་ན་རྒྱ་གར་མིས་ང་ཚོ་ལ་ལྟ་སྟངས་ག་འདྲ་ཞིག་འདུག་ད། དེ་འདྲའི་གི་ཅིག་གནས་ཚུལ་ཆུང་ཆུང་ཞིག་ལ་ལྟ་བ་དང་ང་ཚོ་གི་ལམ་སང་ག་ལབ་རེད། ད་ང་ཚོ་གཞོན་སྐྱེས་ཡིན་ན་ད་ཚད་ལས་བརྒལ་བའི་འགན་འཁྲི་ཡོད་རེད་ར། དྲང་པོ་བཤད་ན། ང་ཚོ་གི་ག་ལབ་རེད། ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་རིག་གཞུང་ཡིན་ན་རེད། སྐད་ཡིག་ཡིན་ན་རེད། དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་རེད། དྲང་པོ་བཤད་ན། གང་ཅིའི་ཐོག་ལ་དོ་སྣང་བྱེད་དགོས་རེད། ཡིན་ན་ཡང་ང་རང་ཚོ་གི་བོད་པའི་གི་ཅིག་རིག་གཞུང་ཡིན་ན་རེད། བོད་པའི་གི་ཅིག་འཐབ་རྩོད་ཡིན་ན་རེད། དེ་ཚོ་ངོ་བོ་དེ་ཚོ་ག་དུས་ཡིན་ན་བརླག་ཆོག་ཡོད་མ་རེད་ར། དྲང་པོ་བཤད་ན། ང་ཚོས་དེང་སང་སྤྱི་ཚོགས་ནང་ལ་སོ་སོ་རོགས་པ་ཡིན་ན་རེད། གཞོན་སྐྱེས་ང་རང་ཚོ་ང་དང་འདྲ་བའི་ལོ་ཚད་དེ་འདྲ་ནང་ལ་ལྟ་བསྡད་དུས་རྦད་དེ་ཁྲ་ཁྲ་སིང་སིང་རང་ལ་ཏིས་ཅིག་མགོ་མ་ང་ཐུག་ངེས་ཆོག་ར། ད་མགོ་འཐོམ་དགོས་རེད། དྲང་པོ་བཤད་ན་སྤྱི་ཚོགས་ཀྱི་ཅིག་འགྲོ་སྟངས་རེད། ཡིན་ན་ཡང་ང་ཚོ་འཐབ་རྩོད་ངོ་མ་དེ་ག་རེ་རེད། ང་ཚོ་རང་བཙན་མེད་པའི་རྒྱལ་ཁབ་ཅིག་རེད། གར་མོ་གར་ལྟ་ལབ་ན་སང་ཉིན་གནངས་ཉིན་ཨ་ནི་རྒྱ་གར་གྱི་རྒྱུག་ལབ་ན་ང་ཚོ་དེ་ས་བར་གང་བསྟན་ཡོད་མ་རེད། ད་འགྲོ་ཡ་གི་མི་ཆགས་སྡོད་ར། དེ་འདྲ་ཡོད་དུས་འདི་ང་ཚོའི་གཞོན་སྐྱེས་ནང་ལ་དེང་སང་ང་ཞེ་དྲག་མཐོང་གི་མི་འདུག་ད་དཔེ་ཆ་བཞག་ན་ཨ་ནི་སོ་སོ་ནང་མི་གི་ཅིག་དཔལ་འབྱོར་དེ་ཨོ་སི་ཡོད་དུ་དྲན་ན་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་དགོས་ལབ་ཡ་མ་ཟད། ང་ཚོ་མཚམས་རེ་ཁ་ཤས་ཀྱིས་འདི་འདྲ་བྱེད་དང་ད་ང་ཚོ་ད་ག་ལོ་བོད་དོན་ཐོག་ལ་ལས་འགུལ་ཞིག་སྤེལ་ཡིན་ནའི་རེད། ཅིག་བོད་དོན་ཐོག་ལ་ལས་འགུལ་སྤེལ་ན་ཉི་མ་གཅིག་ཕྱུ་པ་གོན་ཐུབ་ཡིན་ནའི་གཟི་བརྗིད་རང་། དྲང་པོ་བཤད་ན། ད་དེ་རིང་ང་ཕྱུ་པ་གོན་འགྲོ་དུས་ཡིན་ན་ཕྱུ་པ་དེ་ང་ལ་ལེན་པོ་ཡོད་མ་རེད་ལབ་ཡ་ཞོར་ར། དེ་འདྲ་གི་ད་བསམ་བློ་ཆུང་ཆུང་དེ་འདྲ་སླེབས་ཀྱི་འདུག་ད་དེ་ཚོ་ངས་ཏིས་ཅིག་ཡག་པོ་མ་རེད་དྲན་གྱི་འདུག་ང་ཚོ་གཞོན་སྐྱེས་ནང་ལ་ཡིན་ན་ཡང་། དེ་ང་ཚོ་ཚང་མ་འཐབ་རྩོད་ཅིག་གི་འཐབ་རྩོད་པ་ཡིན་པ་ངོ་བོ་འཛིན་གྱི་དེ་དང་ཆབས་ཅིག་ཏུ་ཨ་ནི་བཙན་བྱོལ་བ་གི་མི་ཅིག་ཡིན་པ་མ་ཟད་ས་བར་གང་ཡང་བསྟན་ཡོད་མ་རེད་ད། གོང་ས་མཆོག་གི་ཐུགས་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཚང་མ་འདི་འདྲའི་སྐྱིད་པོ་ཞིག་བསྡད་ར་འོ་ར་ད། ད་འདི་ལ་ང་ཚོས་ཀྱི་ཁ་ལོར་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ཨ་ནི་ང་རང་ཚོ་ཚང་མ་འཐབ་རྩོད་པ་ཅིག་གི་ངོ་བོ་འཛིན་ནས་ཨ་ནི་ག་དུས་ཡིན་ན་སོ་སོ་གི་ཅིག་ཁ་ལོར་ལུང་པ་དང་ཨ་ནི་འདི་སྒང་ལ་རྒྱལ་ཞེན་སླེབས་ཡོད་ར་ད། འདི་སྒང་ལ་ག་དུས་ཡིན་ན་ལས་འགུལ་སྤེལ་དུས་དངོས་གནས་དཔའ་མ་ཞུམ་ཐོག་ནས་སྤྱི་ཚོགས་ནང་ལ་ག་དུས་འགྲོ་ཡིན་ནའི་ཁ་ལོར་ད་རྦད་དེ་བོད་པ་རང་ཡིན་ལབ་ཡ་ཆོག་ར་ད། ང་ཚོ་གི་ཅིག་རིག་གཞུང་དེ་འདྲ་ཡིན་ལབ་དེ་འདྲ་སྒང་ལ་ཉིན་རེ་ཉིན་རེ་ནས་ལས་ཀ་ཆུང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 ་ནས་མ་བརླག་པ་བྱེད་ཐུབ་ན་ཧང་སང་ཡག་པོ་མཐོང་གི་འདུག་ལབ་ཡིན་ར། ཨ་འདྲ་འདྲ་བོ་ཞིག་རེད། ཨ་ནི་བཀྲ་ཤིས་ལགས། ཁྱེད་རང་གིས་ད་ལྟ་འདི་སྒང་ལ་དགོངས་ཚུལ་ག་འདྲ་ཡོད་པས་ལགས། ང་རང་ཚོའི་མི་སྒེར་རེད། ཚོགས་པ། ད་ནང་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་ད་ལྟ་བོད་དོན་འཐབ་རྩོད་སྒང་ལ་ཡ་ཅིག་སྔོན་མ་དང་བྱས་པས་ན་འཐབ་རྩོད་སྒང་ལ་ཡ་ཅིག་ཕྱག་ལས་གནང་སྟངས་རེད། དེ་ཚོ་སྒང་ལ་ཡ་ཅིག་ཉམས་ཆག་རུ་འགྲོ་ཤག་དགོངས་ཀྱི་འདུག་ཡང་ན་ཡག་རུ་འགྲོ་ཤག་དགོངས་ཀྱི་འདུག་ངའི་བསམ་པ་འདྲ་བྱས་ན་ད་དེའི་ཐོག་ལ་ང་རང་གི་བསམ་འཆར་ཐུང་ཐུང་ཅིག་ཡོད་ཡ། དེའི་ཐོག་ལ་ངའི་བསམ་ན་ཡར་རྒྱས་འགྲོ་བའི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། ག་ལབ་ན་ད་ག་རེ་ལབ་ན། ལས་འགུལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ག་བ་འདྲ་ཅིག་ལས་འགུལ་སྤེལ་འོས་འདྲ་ཅིག་ནས། གཞུང་གིས་དེ་སི་ག་ལབ་དགོས། འཛུལ་ཞུགས་བྱེད་མཁན་དེ་སི་མང་རུ་མང་རུ་འགྲོ་གི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། ལྷག་པར་དུ་ང་ཚོ་ད་ལྟ་རྒྱ་གར་ནང་ལ་ཡིན་ནའི་འདྲ། དེ་ནས་ག་ལབ་དགོས་རེད། བོད་ནང་ལ་ཡིན་ནའི་འདྲ། ལྷག་པར་དུ་ད་ལྟ་ཕྱིའི་རྒྱལ་ཁབ་ག་བ་ལ་ཡིན་ནའི་ང་ཚོ་གི་གཞུང་གིས་ད་ག་ལབ་དགོས་རེད། འགན་འཁུར་བའི་ཐོག་ནས་ལས་འགུལ་སྤེལ་གི་རྣམ་པ་འདྲ་ཅིག་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཡ། ལྷག་པར་དུ་ད་ང་སང་ཉིན་སྦེང་ལོར་ལ་ཡང་བསྡད་དགོས་པ་སོང་ཙང་། ད་ལྟ་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་ད་ལྟ་མང་པོ་ཅིག་གི་འགན་འཁུར་མཁན་དང་ལས་འགུལ་བརྩམས་མཁན་མང་པོ་ཅིག་ད་ང་ཚོ་གི་སློབ་གྲྭ་འགྲིམ་བཞིན་པའི་མཐོ་སློབ་འགྲིམ་བཞིན་པའི་གི་ད་སློབ་མ་ཤ་སྟག་ཆགས་བསྡད་ཡོད་རེད་ཡ། དེའི་ནང་ལ་འཛུལ་ཞུགས་བྱེད་མཁན་མང་པོ་ཅིག་ད་ག་རེ་ལབ་ན་སློབ་མ་རང་ཉིད་ཆགས་བསྡད་ཡོད་རེད། དེ་འདྲ་སོང་པ་སོང་ཙང་སང་ཉིན་དེ་རང་ལ་བརྟེན་བྱས་ད་ང་རང་གི་མང་པོ་ཅིག་ལ་ཡ། ལྷག་པར་དུ་ད་ང་ཚོ་ལྡི་ལི་དུ་བ་ནང་ལ་བྱས་ནས་དུ་བ་མང་པོ་ཅིག་ལ་ཡ། ད་ང་ཚོ་ད་ལྟ་ང་ལྷག་པར་དུ་རྒྱལ་སྤྱིའི་བོད་ཀྱི་སློབ་མ་ལྷན་ཚོགས་དང་དེ་ཚོ་ནང་ལ་ད་ང་ལས་ཀ་བྱེད་མྱོང་བ་སོང་ཙང་། དེ་འདྲ་ཡིན་དུས་གང་ཅིའི་ཐད་ནས་ལས་ཀ་ག་རེ་སྤེལ་བ་འདྲ་བྱས་ནས་གཞོན་སྐྱེས་མང་པོ་ཅིག་གིས་འཛུལ་ཞུགས་དང་རྒྱབ་སྐྱོར་གནང་ཡག་གི་རྣམ་པ་འདྲ་ཅིག་མཐོང་བསྡད་ཀྱི་འདུག་ཡ། དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་གི་ངོས་ནས་གཞོན་སྐྱེས་ག་ལ་ང་ཚང་གི་ཅིག་གི་ངོས་ནས་སྤྱིར་བཏང་སོ་སོ་ལ་ཡ། ཆབ་སྲིད་ཀྱི་གོ་རྟོགས་ཅི་ཙམ་ཡོད་མེད་ལ་མ་ལྟོས་པ། ཡིན་ནའི་མཉམ་ཞུགས་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ཧང་སང་ཡ་གི་ཚགས་ཚུད་པོ་ཅིག་འགྲོ་དགོས་པའི་རྣམ་པ་འདྲ་ཅིག་མཐོང་གི་འདུག་ཡ། ཡིན་པ་ཡིན་ནའི་ད་ང་ཚོ་གཞུང་གི་ངོས་ནས་ག་རེ་ལབ་ན། ད་ང་ཚོ་གི་ད་ལྟ་ང་ཚོ་གི་མེ་བཙའ་ཡོད་བསྡད་པའི་གི་དེ་སྒང་ལ་མེ་སྦར་གི་གཞོན་སྐྱེས་མང་པོ་ཅིག་ལ་ཡ། ད་དེ་འདྲ་ཡོད་པ་སོང་ཙང་རྒྱབ་སྐྱོར་དེ་འདྲ་དེ་ཡོང་དུས་ད་ང་ཚོ་གི་གཞུང་གི་ངོས་ནས་ག་ལབ་དགོས། མི་རབས་གསར་པ་དེ་ཚོ་ལ་སྡིངས་ཆ་མང་ཙམ་སྤྲད་པའི་ཐོག་ནས་སོ་སོ་གི་ཆབ་སྲིད་ཐོག་ལ་གོ་རྟོགས་སྤེལ་ཡ། ལྷག་པར་དུ་ཡང་ལོ་ཚད་ལ་མ་ལྟོས་པ་རང་མི་རིགས་ཀྱི་རྒྱལ་རབས་དང་རང་མི་རིགས་ཀྱི་ད་ལྟའི་སྐབས་སུ་བབས་ཀྱི་གནས་སྟངས་དང་བོད་ནང་གི་གནས་སྟངས། འཐབ་རྩོད་ཀྱི་ངོ་བོ་ག་རེ་ཡིན་པ་ད་ཚང་མ་ངོས་ནས་ང་ཚོ་བོད་མི་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་དགོས་དེ་ཧང་སང་གལ་ཆེན་པོ་ཞིག་ཆགས་བསྡད་མཐོང་གི་འདུག་ཡ། ག་རེ་བྱས་ལབ་ན། ད་གཞོན་སྐྱེས་ལས་དེ་ང་ཚོ་ག་ལབ་ན་རྒྱལ་ཁབ་ཀྱི་གལ་ཆེ་ཡ་ཅིག་ཡིན་པ་སོང་ཙང་། ད་དེ་འདྲ་དུས་ད་མ་འོངས་པ་དེ་ལས་འགུལ་སྤེལ་ཏེ་མི་རབས་རྒན་པ་རྫོགས་འགྲོ་གི་རེད། མི་རབས་གསར་པ་གི་ད་ང་ཚོ་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་དུས། དེ་འདྲ་བྱས་ནས་སྤེལ་ཐུབ་པ་འདྲ་བྱས་ན། ད་མི་མང་པོ་ཅིག་གི་ངོས་ནས་ས་ཕྱོགས་ག་བ་ལ་ཕེབས་པ་འདྲ་ཅིག་ལས་འགུལ་བརྩམས་ཐུབ་པ་འདྲ་བྱས་ན། དེ་ཚོའི་ཐོག་ལ་ཡ་ལྷག་པར་དུ་ང་ཚོ་ལོ་རྒྱུས་འདྲ་ཅིག་ཤེས། སྔ་ལ་ང་ཚོ་ཕྱི་རྒྱལ་བྱ་བའི་མི་སྣ་འདི་ཚོ་ངོ་སྤྲོད་འདྲ་བྱས་སོང་བ་ཡིན་ན། ང་ཚོ་ཁོང་ཚོ་གི་ངོས་ནས་བློས་བཏང་བྱེད་ཕྱོགས་དང་རང་མི་རིགས་ཀྱི་རང་མི་རིགས་དེ་ལ་ཡ་ཐུན་མོང་མ་ཡིན་པའི་གི་རིག་གཞུང་ག་འདྲ་ཅིག་འདུག་ཐུན་མོང་མ་ཡིན་པའི་གོམས་གཤིས་ག་འདྲ་ཅིག་འདུག་དེ་ཚོ་རྒྱལ་ཁབ་གཞན་ལ་བསྡུར་བ་ཡིན་ན་ང་ཚོ་ལ་ཐུན་མོང་མ་ཡིན་པ་ཅིག་རང་བཞིན་མཐོང་ཡས་དང་། དེའི་རྗེས་ནས་དེ་གི་ཆེད་དུ་དངོས་གནས་ཁོ་སོ་སོ་གི་བློས་བཏང་བྱེད་མཁན་གྱི་གང་ཟག་དེ་ཚོ་ལ་ཡ་གང་ཟག་དེ་ཚོ་གི་ཕྱག་དཔེ་དེ་ཚོ་གཟིགས་པ་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་སོ་སོ་གི་རྒྱལ་ཞེན་ལས་དེ་ནས་སེམས་པ་གཏིང་ནས་ཡོང་གི་འདུག་མ་གཏོགས་གཞན་དངོས་གནས་ང་ཚོ་གི་ག་ལབ་དགོས་རེད། ཉི་མ་ཁ་ཤས་ཀྱི་ཟབ་སྦྱོང་ཁ་ཤས་དང་དེ་ཚོ་ད་མང་པོ་ཞིག་ངས་བསམ་ན་ཟབ་སྦྱོང་ཡང་དག་པ་ཅིག་སྤེལ་ཐུབ་ཀྱི་མི་འདུག་བསམ་གྱི་འདུག་ད་ང་ཚོ་ཤེས་ཡོན་གྱི་ནང་ལ་རང་ཁོ་ངོས་ནས་ཁོ་དེ་ཚོ་བློས་བཏང་བྱེད་མཁན་གང་ཟག་དེ་ཚོ་དང་གཞུང་གི་ངོས་ནས་སྡིངས་ཆ་མང་སུ་སྤྲད་པའི་ཐོག་ནས་དེ་ཚོ་ཡང་མེ་བཙའ་དེ་ཚོ་སྦ་ཡ་དང་གཞུང་གི་དེ་ཚོ་ལ་ཡང་གོ་རྟོགས་རྒྱ་ཆེ་ཙམ་སྤྲད་དགོས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས་འོང་། བཀྲ་ཤིས་ལགས། ད་དེ་ནས་ང་རང་ཚོ་གི་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཁྲིམས་སྒྲིག་ཁག་ལ་ཡང་དོ་སྣང་བྱེད་ཡ་གལ་ཆེན་པོ་གཟིགས་ཀྱི་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱིར་བཏང་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་དེབ་འདི་ཁྱེད་རང་གཟིགས་ཡ་བྱུང་སོང་། དམིགས་བསལ་གྱི་ད་ང་ཚོ་བཅའ་ཁྲིམས་སྒང་ལ་ད་དམིགས་བསལ་ངོས་ནས་སོ་སོ་གི་བཅའ་ཁྲིམས་རིན་པོ་ཆེ་གི་དམིགས་བསལ་མཇལ་ཆོག་མ་སོང་ཡ། ཡིན་པ་ཡིན་ནའི་ད་སོ་སོ་གི་སྤྱི་ཚོགས་དྲ་ཆས་དེ་ཚོའི་ནང་ལ་ཡ་ད་སོ་སོ་གྲོགས་ཚོ་གི་གླེང་བཞག་པའི་གི་ད་ང་ཚོ་བརྙན་འཕྲིན་ཁག་དེ་ཚོ་ལྟ་བ་འདྲ་ཅིག་ཡིན་ན་དེ་ནི་ད་ག་ལབ་དགོས་རེད། གལ་ཆེན་པོ་ཡིན་པ་དང་རང་བཞིན་གྱིས་མཐོང་སོང་ཡ། དེ་འདྲ་ཡིན་དུས་སོ་སོ་གི་ངོས་ནས་ད་ཤེས་ཚད་དང་ཕོག་པའི་ད་སོ་སོ་གི་ཕ་གི་ལ་སྐྱོན་ཤོར་འདྲ་ཆེ་རང་ཉིད་སྒེར་གྱི་ངོས་ནས་བསམ་བློ་འདྲ་བཏང་འགྲོ་ཡིན་དུས་ད་དེ་གི་རྣམ་པའི་ཐོག་ནས་ད་ང་ཚོ་གཙོ་བོ་ག་ལབ་དགོས་རེད། གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ལབ་ན་ད་ང་ཚོ་གི་ད་འོ་ཕེབས་དེ་གཙོ་བོ་ད་ང་ཚོ་གི་ག་ལབ་ན་དེ་ད་ཆོལ་ཁ་གསུམ་དང་ཆོས་བརྒྱུད་ཁག་གི་བརྒྱུད་ནས་ཡར་ཕེབས་ཡོང་གི་ཡོད་རེད། ད་རྣམ་པ་དང་ང་རང་གི་ག་རེ་ལབ་ན་དེ་རྩོད་རྙོག་གི་རྣམ་པ་འདྲ་ཅིག་རང་བཞིན་མཐོང་སོང་ཡ། ཅི་ད་ང་རང་སྒེར་གྱི་བསམ་འཆར་ཡིན་ད་ཡ། ཡིན་ནའི་ད་ང་རང་གི་ངོས་ནས་ཅི་སི་དེ་འདྲ་རྙོག་དྲ་མང་པོ་ཅིག་བྱུང་ཡོང་དུས། སྲིད་སྐྱོང་གི་འོས་ཕེབས་པའི་དུས་ཚོད་དེ་ལ་ཡིན་ནའི་འདྲ། གྲོས་ཚོགས་ཀྱི་ངོས་ནས་འོས་ཕེབས་པའི་དུས་ཚོད་དེ་ལ་ཡིན་ནའི་འདྲ། ལྷག་པར་བཅའ་ཁྲིམས་སྒང་ལ་རྙོག་དྲ་ག་འདྲ་ཅིག་བྱུང་བ་འདྲ་ཅིག་ང་རང་ག་རེ་རྣམ་པ་འདྲ་ཅིག་མཐོང་གི་འདུག་ལབ་ན། མ་འོངས་པ་གི་ད་ང་རང་གི་ངོས་ནས་དེའི་ཐོག་ལ་སོ་སོ་གི་བསམ་འཆར་འདྲ་ཅིག་བཏོན་པ་འདྲ་ཅིག་ན་ག་ལ་མཐོང་གི་འདུག་ལབ་ན། ད་ང་ཚོ་སྤྱིར་བཏང་བྱས་ན་བོད་ནང་སྐད་དུ་འོས་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་བཙན་བྱོལ་ལ་ཡོད་བསྡད་པའི་ད་ང་ཚོ་ས་གནས་མང་པོ་ཞིག་ཡོད་རེད། བཙན་བྱོལ་གཞིས་ཆགས་ཁག་ཡིན་ནའི་འདྲ། ད་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་རེད། ས་གནས་ཁག་ལ་མི་མང་པོ་བྱས་པ་སོང་ཙང་ས་གནས་མ་འདྲ་བ་མ་འདྲ་བ་ལ་ཡར་ཕེབས་པའི་ད་ང་ཚོ་གི་འོས་ཕེབས་ཐུབ་ཀྱི་ལམ་ལུགས་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་ཆོལ་ཁ་ཆོས་ལུགས་དང་དེ་ནས་ག་ལབ་དགོས་རེད། འཐེན་འཁྱེར་དེ་ཞེ་དྲག་ཡོང་གི་མ་རེད་རྣམ་པ་འདྲ་ཞིག་མཐོང་གི་འདུག་ཡ། རྙོག་གླེང་དེ་ཞེ་དྲག་ཡོང་གི་མེད་པའི་རྣམ་པ་འདྲ་ཞིག་མཐོང་གི་འདུག་ཡ། མ་གཏོགས་གཞན་ང་ཚོ་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་ག་རེ་འོས་ཕེབས་ཡིན་ནའི་འདྲ། དེ་ནས་ད་ལྟ་གདན་ས་ཁག་གི་འོས་ཕེབས་ག་ཚོད་ཆོས་ལུགས་ཁག་གི་འོས་ཕེབས་ཡིན་ནའི་ད་ཚོའི་སྒང་ལ་གང་ཅིའི་ཐད་ནས་ག་འདྲ་ཅིག་མཐོང་གི་འདུག་ལབ་ན་བསམ་འཆར་ཕེབས་དུས་ཁ་ཤས་ནི་མང་པོ་ད་མ་རེད་ཡ། ཁ་ཤས་ཅིག་ནི་ད་སོ་སོ་གཞིས་ཆགས་ཁག་གི་དཀའ་ངལ་དེ་ཁོ་ན་ལས་མ་གཏོགས་གཞན་ངོས་ནས་རྩ་དོན་ཐོག་སྒང་ལ་བསམ་འཆར་བཏོན་མཁན་ཤུགས་ཆེན་པོ་འདྲ་ཅིག་རྣམ་པ་མཐོང་མ་སོང་ཡ། དེ་འདྲ་ཡོད་དུས་ང་ཚོ་ད་དངོས་གནས་ས་གནས་རང་ནས་ད་ང་ཚོ་དཔེར་ན་ལྷོ་ཕྱོགས། དེ་ནས་བྱང་ཕྱོགས། དེ་ནས་ཕྱི་རྒྱལ་ཁག་ལ་ཡོད་རེད། ཁག་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། བོད་ལྗོངས་འབྲུག་གསུམ་ནང་ལ་ཚང་མ་ནང་ནས་དེ་ཚོ་ལ་ཕབ་པའི་ས་གནས་ས་གནས་བགོ་བཤའ་བརྒྱབ་པའི་ཐོག་ནས་དེའི་ནང་ལ་ཡང་མི་གི་གྲངས་ཉུང་ལ་ཕབ་པའི་ངོས་ནས་སྐུ་ཚབ་གདམ་ཡག་གི་ས་མིག་འདྲ་ཅིག་གཏན་འབེབས་ཕབ། ཕྱི་རྒྱལ་ཁག་ལ་ཡིན་ནའི་དེ་ག་རང་ནང་བཞིན་གྱི་ང་ཚོ་ལམ་ལུགས་གསར་པ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་འདྲ་ཅིག་ཡིན་ན། ཨ་ནི་མ་འོངས་པ་གྲོས་ཚོགས་དེའི་ནང་ལ་ཡང་ང་ཚོ་དེ་ནང་བཞིན་དང་སྲིད་སྐྱོང་གི་ལམ་ལུགས་ཐོག་ནས་སྲིད་སྐྱོང་གི་ད་ང་ཚོ་འོས་ཕེབས་པའི་དུས་ཚོད་དེ་ལ་ཡིན་ནའི་འདྲ། དེ་ནས་ད་ང་ཚོ་གྲོས་ཚོགས་ཀྱི་འོས་ཕེབས་པའི་དུས་ཚོད་དེ་ལ་ཡིན་ནའི་འདྲ། ཆོལ་ཁ་ཆོས་ལུགས་ཀྱི་ཤ་འཐེན་གྱི་ཡོད་མ་རེད་བསམ་གྱི་འདུག་ཡ། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ཆ་ལ་ང་རང་གི་རྣམ་པ་ག་འདྲ་ཅིག་མཐོང་གི་འདུག་ལབ་ན། མང་པོ་རྒན་པ་མང་པོ་ཅིག་གིས་འགྲོ་ལུགས་དེ་གི་སྤྱི་ཚོགས་དྲ་རྒྱའི་ནང་ལ་རྙོག་དྲ་ཅིག་ལངས་ཡོང་དུས། གཞོན་སྐྱེས་མང་པོ་ཅིག་ལ་ཡང་དེ་ནང་བཞིན་གྱི་བསམ་བློ་ནང་ལ་འཁོར་བ་ཅིག་དང་གཞོན་སྐྱེས་ཅིག་ནང་ལ་ཡང་དེ་བག་ཆགས་སྡུག་པ་ཅིག་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ལྟར་མ་ཡོང་བའི་ཆེད་དུ་ང་རང་གིས་ད་ཐབས་ལམ་དེ་འདྲ་ཅིག་མཐོང་གི་འདུག་ཟེར་ཡ། དེ་ལྟ་བུ་ཅིག་དངོས་གནས་གཏན་འབེབས་བྱེད་ཐུབ་པ་ན་ཧང་སང་ཡག་པོ་འདྲ་ཅིག་ང་རང་གི་སྒེར་གྱི་ངོས་ནས་དེ་འདྲ་མཐོང་གི་འདུག་ཡ། ང་རང་གིས་ད་ཁྲིམས་ཀྱི་ཐོག་ལ་འགྲོ་ཡ་ཅིག་ན་མི་སེར་གྱི་ངས་ཤེས་ཤིག་ཁྲག་ནས་སྐད་ཤེས་ཀྱི་མེད་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་ད་ལྟ་ང་ཚོ་ཉེ་ཆར་ར་དམངས་གཙོ་ཀ་བ་གསུམ་གྱི་དཀའ་ངལ་འཕྲད་བསྡད་པ་སོང་ཙང་། ད་ཁྲིམས་ཞིབ་པ་དང་ཁྲིམས་བཟོ་ལྷན་ཁང་གི་བར་ལ་ཡ། ད་ཚོའི་ཐོག་ལ་དངོས་གནས་ག་རེ་ལབ་ན་ད་ཁོང་གི་དམངས་གཙོ་ཀ་བ་གསུམ་གྱི་སྟེང་ལ་ཕར་བཞག་པའི་ཁོ་རང་གི་འོས་འགན་དང་ཁྲིམས་ནང་ལ་གཏན་འཇགས་བྱ་རྒྱུ་ཡོད་རེད། དེ་ག་རང་གནང་བ་འདྲ་བྱས་ན་ལུང་དང་མཐུན་པ་དེ་ག་རང་གནང་བ་འདྲ་བྱས་ན་དངོས་གནས་ག་རེ་ལབ་ན་རྙོག་དྲ་གང་མི་སྲིད་བྱུང་མ་རེད་བསམ་གྱི་འདུག་ཡ། ག་རེ་ལབ་ན་ང་ཚོ་དེ་བཅའ་ཁྲིམས་གཏན་འབེབས་བྱས་པའི་སྐབས་སུ་ལ་ན་བསྐྱར་ཞིབ་བྱེད་དགོས་རེད། དེ་ཡང་དངོས་གནས་བཙན་བྱོལ་ནང་ལ་ལོ་མང་ཕྱག་ལས་ཡང་དང་མཁྱེན་རྒྱ་ཆེ་བ་དང་མཁས་པ་གང་མང་ཞིག་གིས་གོ་བསྡུར་བྱས་ནས་གཏན་འབེབས་བྱེད་བྱ་རྒྱུ་རེད། ད་དེ་ནང་བཞིན་གྱི་ང་ཚོ་དེ་ལ་ཡང་ང་ཚོ་བཅའ་ཁྲིམས་གཞི་བཟུང་གི་དགོངས་པ་གཞི་བཟུང་འགྲོ་བ་འདྲ་བྱས་ན་དེ་ལྟ་བུ་གི་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡ། ཡིན་པ་ཡིན་ནའི་ང་རང་ག་རེ་མཐོང་འདུག་ལབ་ན་དེ་གི་རྙོག་གླེང་དེའི་ནང་ལ་ག་རེ་ལབ་དགོས་རེད། དགེ་སྐྱོང་གི་རྣམ་པ་འདྲ་ཅིག་མང་པོ་ཞིག་སོ་སོ་མ་འཆི་བ་ཡིན་ན་ཡང་མི་སེར་གྱི་ག་ལབ་དགོས་གཙང་ཕྱགས་དེ་ཚོ་ལ་དགོངས་པ་བཞེས་དགོས་ཀྱི་ཡོད་མ་རེད། ཡིན་ནའི་སོ་སོ་བྱེད་པ་འདྲ་ཅིག་ན་སོ་སོ་དེ་ལ་ཕར་འགན་འཁུར་དགོས་ཀྱི་ཡོད་རེད། དེ་འདྲ་ཅིག་དེ་རྙོག་དྲ་ཅིག་ཆེ་བའི་སྐབས་ལ་ཡིན་ནའི་ང་ཚོ་གི་འགན་འཁུར་མ་ཐུབ་པའི་དེ་ད་ངོས་ད་སྤྱིར་བཏང་ན་ང་ཚོ་འོས་ཤོག་བླུགས་བཞག་ཆོག་ཅིག་རེད། ཡིན་ནའི་དེ་སྒང་ལ་བསྡད་པའི་དུས་ཚོད་དེ་ལ་སེམས་ནས་བསྡད་ཐུབ་དགོས་ར། དཀའ་ངལ་མ་འཕྲད་ན། ད་དཀའ་ངལ་འཕྲད་པའི་དུས་དེ་ལ་ཡང་ང་ཚོ་གི་འོ་ཕུལ་བ་ནང་བཞིན་གྱི་དཀའ་ངལ་དེ་ཡང་དངོས་གནས་དཀའ་ངལ་ག་འདྲ་ཅིག་ཡིན་པ་ནི་བཅའ་ཁྲིམས་སྒང་ལ་དཀའ་ངལ་རེད། ག་རེ་སྒང་ལ་འཕྲད་པ་ཡིན་ནའི་དཀའ་ངལ་འཕྲད་པའི་དུས་ཚོད་དེ་ལ་ཡང་དཀའ་ངལ་དེ་སེལ་ལ་ང་ཚོ་གི་ག་ལབ་དགོས་ད་དམངས་གཙོ་གི་རྩ་ཁྲིམས་གཏན་ལ་ཕབ་པ་ནང་བཞིན་གྱི་དེ་གི་དགོངས་པ་གཞིར་བཟུང་གི་ངོས་ནས་ཐབས་ལམ་འཚོལ་ནས་སེལ་བ་འདྲ་བྱས་ན་མི་སེར་དཀའ་ངལ་དེ་འདྲ་བྱུང་གི་མ་རེད་བསམ་གྱི་འདུག་ཡ། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ད་ལྟ་འདས་ཟིན་པའི་གི་ད་ལྟ་དམངས་གཙོ་ཀ་བ་གསུམ་གྱི་ག་ཟེར་དགོས་ད་རྙོག་དྲ་བྱུང་ཕྱོགས་དེའི་སྒང་ལ་དེ་བློ་ཕམ་འདྲ་བྱུང་སོང་ཡ། ང་རང་འདྲ་ནས་སེམས་དེ་སེམས་པ་ན་བློ་ཕམ་འདྲ་བྱུང་སོང་། ག་རེ་བྱས་ན་དངོས་གནས་དམངས་གཙོ་ཀ་བ་གསུམ་ཚང་མ་གི་ལས་ཀ་བྱེད་མ་ཐུབ་པའི་གི་རྣམ་པ་འདྲ་ཅིག་ཆགས་སླེབས་སོང་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཞུ་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་དམངས་གཙོ་ཀ་བ་གསུམ་གྱི་གསོལ་རས་གང་ཚ་གནང་ཚར་རེད། གདམ་སྤྲོད་བྱས་པའི་འོག་སྲིད་སྐྱོང་ལ་ཚང་མ་ལ་གནང་ཚར་རེད། ད་ང་ཚོ་ཚང་མ་ང་ཚོ་ད་ལྟ་སྐུ་མདུན་མེད་པའི་རྣམ་པ་ཐོག་ནས་ཕྱག་ལས་གནང་དགོས་རེད་ལབ་དུས། ད་སྐུ་མདུན་ལ་ཡ་ཅག་ཅག་བྱས་པའི་རྣམ་པ་ཐོག་ནས་ད་དངོས་གནས་ག་ལ་ན་ཡ་ག་ཟེར་དགོས་རེད། ད་ང་ཚོ་གི་ཁོང་ཚོ་གི་བསམ་འཆར་འདྲ་ཅིག་ད་ག་ཟེར་དགོས་ད་ཡིག་ཆ་གཏན་འབེབས་འདྲ་ཅིག་བྱས་ཡར་ཞུས་འདྲ་བྱས་དེ་ཚོ་ཞིག་ཆ་རྒྱ་ནག་གཞུང་གི་ངོས་ནས་ང་ཚོ་སྤྲོ་བའི་གི་རྣམ་པ་དེ་ནང་བཏང་བ་འདྲ་བྱས་ན་ཡག་རྟགས་འདྲ་ཅིག་ཆ་སྟོན་གི་མ་རེད་བསམ་གི་འདུག་ཡ། དེ་འདྲ་ཡིན་པ་སོང་ཙང་ག་དུས་ནས་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པ་ནང་བཞིན་གྱི་ད་ང་ཚོ་ད་ལྟ་སྐབས་སུ་བབས་པའི་བཅའ་ཁྲིམས་གཏན་འབེབས་བྱས་པའི་དུས་ཚོད་དེ་ལ་ཡ་ད་ཚོགས་ཆུང་གི་ཚོགས་མི་ད་ལྟ་དངོས་སུ་ཡོད་རེད་བ། ཁོ་ཚོ་ལ་ད་ལྟ་ང་ཚོ་བོད་གཞུང་གི་ངོས་ནས་ད་ང་ཚོ་བོད་གཞུང་གི་བཙན་བྱོལ་གཞུང་གི་ངོས་ནས་བཀའ་ཤག་གི་ངོས་ནས་ཡིན་ད་ཁྲིམས་བཟོ་ལས་ཁུངས་ཀྱི་ཡིན་ནའི་འདྲ། ཁོ་ཚོ་གཞན་ཞུ་བའི་དུས་ཚོད་དེ་ལ་ད་ལྟ་ང་ཚོ་རྙོག་དྲ་མང་པོ་ཅིག་ཡོད་བསྡད་པའི་བཅའ་ཁྲིམས་དེ་ཚོ་ཡིན་ན་ལ་དམིགས་བསལ་གྱི་ད་རྙོག་དྲ་ཟེར་ནས་སྐད་མ་རེད་དེ། ཡིན་ན་ཡང་གོ་བ་མ་སད་རྒྱུ་དེ་ཚོ་ཡོང་བ་འདྲ་ཅིག་ཡིན་པ་ཡིན་ན། ད་ཚོ་ཚང་མ་དངོས་གནས་ག་ལ་ན་ད་ལྟ་གཞན་ཞུ་བའི་ཚོགས་མི་དེ་ཚོ་ཡོད་པའི་དུས་ཚོད་དེ་ལ་ཡང་ག་ཟེར་དགོས་ད་ང་ཚོ་བཅའ་ཁྲིམས་གཏན་འབེབས་ཚོགས་ཆུང་གི་ཚོགས་མི་དེ་ཚོ་ཡོད་པའི་དུས་ཚོད་དེ་ལ་ཁ་གསལ་ཡག་བཟོ་དགོས་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཡ། དེ་ཁ་གསལ་ཡག་བཟོ་བ་ཡིན་ན་མ་འོངས་པ་དེ་ནང་བཞིན་ང་ཚོ་གི་ག་ལ་དཀའ་ངལ་དེ་ཡང་དང་ཡང་དུ་འཕྲད་སྲིད་ཀྱི་མ་རེད་བསམ་འདུག་གལ་སྲིད་དེ་མ་བཟོ་བ་འདྲ་བྱས་ན་ཧ་ཅང་དུ་མ་འོངས་པ་དེ་ཡང་དཀའ་ངལ་ད་ལྟ་འཕྲད་པ་ནང་བཞིན་འཕྲད་མི་སྲིད་པ་མ་རེད་ཡ། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་ནས་གནང་དགོས་དེ་གཞུང་གི་ངོས་ནས་གལ་ཆེན་པོ་ཅིག་རེད་ཤག་མཐོང་སོང་། ད་ནས་ཡེ་ཤེས་ལགས་ཀྱིས་འདི་སྐོར་ཅིག་གསུངས་གནང་དང་། ད་ལྟ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཁྱེད་རང་གིས་དཀའ་ངལ་འདྲ་བོ་གང་མཐོང་གི་འདུག་ཡོད་པ་ཡིན་ན། དང་པོ་མཐོང་གི་ཡོད་མེད་ཅིག་བྱས། གལ་སྲིད་ཁྱེད་རང་གིས་བོད་པའི་སྤྱི་ཚོགས་ནང་ད་ལྟའི་ཆ་ལ་ཡ་ཅིག་དཀའ་ངལ་འདྲ་བོ་ཟེར་གྱི་ཡོད་ན། དཀའ་ངལ་དེ་སེལ་ཡ་ལ་ཡ་ཅིག་བོད་མི་མི་རེ་ངོ་རེ་ཡ་འགན་འདྲ་བོ་ཅིག་ག་རེ་མཐོང་གི་འདུག་ད་ང་ཚོ་ག་ལབ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བལྟས་ཡོད་ན་སྤྱིར་བཏང་ང་ཚོ་བཙན་བྱོལ་བ་ཞིག་ཡིན་དུས་སྐབས་སུ་ང་ཚོ་གི་ཞིག་ད་ག་ལབ་རེད། བཙན་བྱོལ་ནང་ལོགས་ལ་ང་ཚོ་ཚང་མ་སྤྱིར་བཏང་ད་གོང་ས་མཆོག་གི་དམངས་གཙོ་གསོལ་རས་གནང་ཡིན་ན་རེད། དེ་ག་ནང་བཞིན་ང་ཚོ་ཚང་མ་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་མི་ཡིན་པ་ཙམ་གྱིས་འཐབ་རྩོད་པ་གི་ངོ་བོ་ཞིག་ཁྱེར་ནས་ལས་ཀ་བྱེད་དགོས་ར། ཡིན་ན་ཡང་ང་ཚོ་ལ་ད་ག་ལབ་རེད། ད་ཕྱོགས་གཉིས་ཐོག་ནས་བཤད་པ་ཡིན་ན་ཡང་། ཕྱོགས་གཅིག་དེ་ག་རེ་བཤད་ལབ་ན་ང་ཚོའི་སྤྱི་ཚོགས་འདི་རྦད་དེ་ཁ་ཐོར་ཞེ་པོ་ཞིག་བསྡད་ཡོད་རེད་ད། ག་ཅི་ལབ་ན་ང་ཚོ་ཚང་མ་ཨ་ནི་ང་ཚོ་བཙན་བྱོལ་བ་བོད་མི་ཚང་མ་རྒྱ་གར་ལུང་པ་ལ་ཡོད་རེད་ལབ་ན་ཡོད་མ་རེད་ར། ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ལ་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ས་ཆ་རབ་དང་རིམ་པ་མང་པོ་ལ་ད་ང་ཚོ་བོད་པ་དེ་ཁྱབ་བསྡད་ཡོད་རེད་ར། དེ་འདྲ་ཡིན་དུས་སྐབས་སུ་ཕྱོགས་གཅིག་ནས་ག་རེ་འདུག་ལབ་ན་ཨ་ནི་རྦད་དེ་མི་མང་ཡིན་ན་རེད། གཞོན་སྐྱེས་ཡིན་ན་རེད། ཨ་ནི་ད་ང་རང་ཚོ་མི་རབས་རྒན་པ་ཡིན་ན་རེད། གཅིག་ང་རང་ཚོ་གི་འཐབ་རྩོད་ཀྱི་ཅིག་ངོ་བོ་ཅིག་ཡོད་ར་ཞེ་དྲག་ཧ་གོ་གི་མི་འདུག་དྲང་པོ་བཤད་ན། ག་འདྲ་རེད་འདུག་ལབ་ན་ད་མི་ཚང་མ་རེད་ནི་ཞུ་མེད་ར། གཞོན་སྐྱེས་ནང་ལ་ཡིན་ན་གོ་རྟོགས་ཞེ་དྲག་མི་འདུག་ར། ཨ་ནི་ག་ལབ་རེད། ད་ཨ་ནི་ད་མི་རབས་རྒན་པ་དེ་ཚོ་ཡིན་ན་ད་ག་ལབ་རེད། རྦད་ཁོ་རང་ད་ང་ཚོ་གི་ད་ང་ཚོ་གི་མི་རབས་རྒན་པ་ལ་ཡ་ལྟ་དགོས་རེད་དེ། ཡིན་ན་ཡང་ད་མི་རབས་རྒན་པ་དེ་ཚོ་ཡིན་ནའི་ད་ང་ཚོ་ལ་མར་གོ་རྟོགས་སྤྲད་ནས་ད་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་རེད། ང་རང་ཚོ་ཨ་ནི་བོད་པའི་གི་རྩ་དོན་ངོ་བོ་དེ་དེ་འདྲ་རེད་ལབ་ནས་མར་ཅིག་བཤད་ཡ་ཞོར་ར། དེ་འདྲས་ཞུ་ཞུ་མི་འདུག་ད། ཨ་འདྲ་གི་ད་ཕྱོགས་གཉིས་ལ་ལྟ་ནས་ཨ་ནི་ད་ང་རང་ཚོ་གི་སྤྱི་ཚོགས་དེ་ག་ལབ་རེད། ད་ལྟ་ཡིན་ནའི་ཏིས་ཅིག་རྙོག་དྲ་མང་པོ་ཞིག་འགྲོ་བསྡད་ཤག་དྲང་པོ་བཤད་ན། གཅིག་ག་རེ་འདུག་ལབ་ན་ང་ཚོ་བོད་མི་ག་ལབ་རེད། ད་མི་མང་དང་ད་གང་ལ་བསྡད་མཁན་ཚང་མ་ག་རེ་ཡིན་ན། སྤྱི་ཚོགས་ནང་ལོགས་ལ་ལབ་གླེང་མང་པོ་བྱུང་གི་འདུག་ད་གིན་རྒྱ་རོང་གིས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་ན་རེད། ད་ལྟ་ང་ཚོ་ཨ་ནི་རྩ་ཁྲིམས་ཀྱི་ཐོག་ནས་ད་ག་ལབ་རེད། རྙོག་དྲ་དེ་བྱུང་བསྡད་ཡོད་ར་ད། དེ་བྱུང་དུས་དུས་སྐབས་སུ་ནང་ལོགས་ལ་ད་ང་རང་ཚོ་གྲོས་ཚོགས་ནང་ལོགས་རྙོག་དྲ་ཅིག་བྱུང་རེད། རྙོག་དྲ་དེ་ད་གིན་འདི་སྒང་ལ་ད་ང་གིས་ཞུ་ཡ་མེད་ར། རྙོག་དྲ་བྱུང་སྟངས་དེ། ཡིན་ན་ཡང་ད་རྙོག་དྲ་དེ་སྤྱི་ཚོགས་ནང་ལ་བྱུང་སླེབས་དུས་སྐབས་སུ་ང་རང་ཚོ་མི་མང་ནང་ལོགས་ཡིན་ནའི་ད་ཁ་ཤས་དྲང་པོ་བཤད་ན་གོ་རྟོགས་ཁྱོན་ནས་མི་འདུག་ང་ཚོ་ཡིན་ནའི་ད་ག་ལབ་རེད། ད་ག་ལབ་ང་ཚོ་གི་ཨ་འདི་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་སླེབས་དུས་སྐབས་སུ་དངོས་གནས་བློ་ཕམ་པོ་རེད་ཤག་དྲང་པོ་བཤད་ན་མི་མང་ནང་ལོགས་ཁོ་རང་སོ་སོ་ལ་སློབ་སྦྱོང་བྱས་མི་འདུག་ར། ཡིན་ན་ཡང་བསམ་བློ་ནང་ལ་ག་རེ་འཁྱེར་འདུག་ལབ་ན་ང་ཆོལ་ཁ་འདི་ཡིན་ཟེར་ར། ཆོལ་ཁ་འདི་གི་མི་སྒང་ལ་ཨ་ནི་གཅིག་བྱས་སོང་ཡོད་ན་ཡོང་གི་མི་འདུག་ལ། དེ་དུས་དངོས་གནས་ལན་ད་གིན་རྒྱ་རོང་གིས་ཞུ་བ་ནང་བཞིན་རེད། ང་ཚོ་གཞོན་སྐྱེས་ལ་དངོས་གནས་ཁ་ལོར་ད་བེད་ཁོ་རོ་ང་ཚོ་ལ་དཔེ་སྟོན་ཡ་ཞོར་ར་དཔེ་ཡག་པོ་ཞིག་ཁྱོན་འདིང་མི་འདུག་དྲང་པོ་བཤད་ན། ང་ཚོ་ཁ་ཤས་ཅིག་གིས་བསམ་བློ་བཏང་ནས་སོ་སོ་གི་ཁ་ལོར་ཡག་སྡུག་དབྱེ་བ་ཕྱེ་ཤེས་ཀྱི་འདུག་ད་ཡོ། ཡིན་ན་ཡང་ང་རང་ཚོ་གཞོན་སྐྱེས་ཚང་མ་དེ་འདྲ་རེད་ལ་ནི་མ་རག་ད། འོ་འདི་ལ་ད་ང་རང་ཚོ་མི་མང་ངོས་ནས་ཤུགས་ཧང་སང་རྒྱག་དགོས་རེད་ཞེས་དྲང་པོ་བཤད། གང་གི་ཡིན་ན་ཡང་ནོར་རེད་དྲང་པོ་བཤད་ན། གང་གི་མ་ནོར་ན་ད་གནས་ཚུལ་དེ་འདྲ་སླེབས་མ་རག་ཡིན་ན་ཡང་མི་མང་ནང་ལོགས་ལ་དངོས་གནས་ད་དེ་ལབ་གླེང་མང་པོ་བྱུང་ཡོད་ཞིག་ཏོ། སོ་སོ་ལ་དྲང་པོ་བཤད་ན་གནས་ཚུལ་དེ་སྒང་ལ་གི་གོ་རྟོགས་མེད་སྐྱོ་དང་དེ་སྒང་ལ་སོ་སོ་ལ་གི་གོ་རྟོགས་མི་འདུག་ན་དྲང་པོ་བཤད་ན་ལབ་གླེང་ཞེ་དྲག་བྱས་མི་འདུག་ར། སྤྱི་ཚོགས་དྲ་རྒྱ་དེ་ལ་ཡ་དེ་དཔེ་རྙོག་དྲ་ཆེན་པོ་འགྲོ་འདུག་དྲང་པོ་བཤད་ན། ཉེ་ཆར་རང་ལ་ང་ཚོ་ལ་གནས་ཚུལ་བྱུང་ཚར་ཟེར་ར་དྲང་པོ་བཤད་ན། ཨ་འདི་གི་གནས་ཚུལ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བྱུང་འདུག་ཡིན་ན་རྒྱ་མི་གིས་ང་ཚོ་ཉི་མ་གཅིག་མ་བྱས་པ་ག་དུས་ཡིན་ནའི་ལྟ་བསྡད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཁ་ཐོག་སྒང་ལ་སྐད་ཆ་དེ་འདྲས་ཤིག་སླེབས་པ་ཡིན་ན་རྒྱ་མི་གིས་ང་ཚོ་ལ་ལྟ་སྟངས་ག་འདྲས་ཤིག་ལྟ་ཡོད་རེད་ར། ཨ་ནི་ང་རང་ཚོ་གི་བོད་རྩ་དོན་ལབ་ཡ་དེ་བརླག་འགྲོ་ས་ད། བོད་རྩ་དོན་ལབ་ཡ་དེ་བོད་སྤྱིའི་དོན་དག་གི་ས་ཡ་དྲུག་གི་སྒང་ལ་སྐད་ཆ་བཤད་དགོས་རེད། དེའི་ནང་ལོགས་ལ་ཆོལ་ཁ་འདི་ཡིན། ཨ་ནི་ང་ཆོས་ལུགས་འདི་ཡིན་ལབ་ཡ་དེ་སྒང་ལ་རྙོག་དྲ་སླེབས་བསྡད་ཡོད་ན་ཡོང་གི་ཡོད་རེད་མ་རེད་ད། འདི་ངས་དྲང་པོ་བཤད་ན་ཤུགས་ཆེ་ཤོས་ཤིག་མཐོང་གི་འདུག་ད། འདི་ང་ཚོའི་གི་ཆོལ་ཁ་ཆོས་ལུགས་ཀྱི་འོས་ཤོག་བླུག་ཡ་ཡིན་གཅིག་པོ་མ་རེད། ཨ་ནི་ད་ག་ལོ་རིག་གཞུང་བདག་གཉེར་བྱེད་སྟངས་སྒང་ལ་ཡིན་ནའི་རེད། སྐད་ཡིག་སྒང་ལ་ཡིན་ནའི་རེད། ཨ་ནི་དྲང་པོ་བཤད་ན་མང་པོ་སླེབས་འདུག་ར། རིག་གཞུང་སྒང་ལ་ཡིན་ནའི་རེད། དེང་སང་གཞས་སྣ་འཁྲབ་སྟོན་སྒང་ལ་རྙོག་དྲ་ཞིག་འགྲོ་བསྡད་ཀྱི་འདུག་དེ་ག་ནང་བཞིན་ང་ཚོ་སྐད་ཡིག་སྒང་ལ་ཡིན་ནའི་ང་ཚོ་ག་ལ་བར་ད་ང་འདི་ཨ་ནི་ང་རང་ཚོ་གི་ཕ་ཡུལ་གྱི་ཅིག་ཨ་ནི་ཕ་སྐད་འདི་དེ་འདྲས་ཤིག་ཡོད། ཨ་ནི་དེ་འདྲས་མ་རེད་ལབ་ཞིག་ང་ཚོ་བོད་མི་ཚང་མ་ལ་སྐད་ཡིག་ཅིག་བོད་སྐད་རང་ར་ད། ཚང་མ་གིས་ཤེས་ཀྱི་ཡོད་ར་ད། ཡིན་ན་ཡང་ཆོལ་ཁ་ཆོས་ལུགས་ཀྱི་ནང་ལོགས་ལ་ཁ་ལོར་ང་སྐད་ཡིག་འདི་ཤེས་ཡོད་ལབ་ཡ་ད་དེ་འདྲས་ཀྱི་སོ་སོ་ལུང་པ་ལུང་ཁུག་རང་གི་ནང་ལོགས་སླེབས་ར་ད། ཡིན་ན་ཡང་རྩ་དོན་དེ་མ་བརླག་པ་བྱས་ར་ད། ཁྱེད་རང་གི་ཆོལ་ཁ་ཆོས་ལུགས་ཀྱི་ཅིག་ཁྱོད་ཀྱི་འགྲིག་ཡོད་ལབ་ཡ་ད་ཁོས་ནོར་ཡོད་ལབ་ཡ་དེ་འདྲས་ཡོད་མ་ར་ད། གཙོ་བོ་དེ་ང་ཚོ་ཁ་ལོར་རྦད་ཁོ་རོ་གཅིག་གིས་གཅིག་ལ་དེ་འདྲས་ལབ་བསྡད་ཡོད་ན་ཨ་ནི་ང་ཚོ་བོད་པའི་ས་ཡ་དྲུག་དེ་ད་དུང་ད་ལྟ་ང་ཚོ་སྤྱི་ཚོགས་ཁོ་རོ་ཁ་འཐོར་བྱས་ནས་བསྡད་ཡོད་རེད། བོད་ནང་ལ་ཡོད་མཁན་བོད་མི་དེ་ཚོ་ཨ་ནི་རྒྱ་ནག་གི་ཅིག་ད་ཁ་ལོ་བཀག་ཉར་འོག་ལ་བསྡད་ཡོད་རེད། དེང་སང་དྲང་པོ་བཤད་ན་རྙོག་དྲ་ག་ཚོད་དང་ག་ཚོད་བྱུང་གི་འདུག་ད། རྒྱ་མི་གི་མེ་མདའ་འོག་ལ་ཉི་མ་ཉི་མ་གི་སོ་སོ་བྱ་གཞག་དེ་སྒྲུབ་པའི་རག་གི་ཡོད་མ་རེད་ད། ང་ཚོ་ལ་དེ་འདྲའི་རང་དབང་ཡོད་རེད་ད། དམངས་གཙོ་འོག་ལ་བསྡད་ཡོད་རེད་ད། དམངས་གཙོ་འོག་ལ་བསྡད་ཡོད་རེད་དེ་ཡིན་ན་ཡང་རྩ་དོན་དེ་བརླག་འགྲོ་གི་འདུག་ད། ཨ་འདྲའི་འདྲ་བོ་ཅིག་ད་དེ་རྙོག་དྲ་འདྲ་བོ་ཞིག་མཐོང་གི་འདུག་ད། ལགས་འོ། ད་སྤྱིར་བཏང་བྱས་ན་ང་ཚོ་ད་དུང་དྲི་བ་གཅིག་གཉིས་ཤིག་ཡོད། ད་ཡིན་པའི་ནས་ལས་ང་ཚོ་གིས་ད་ག་རང་མཚམས་བཞག་ཆོག་ཅིག་ཨ་ནི་ད་བཀྲ་ཤིས་ལགས་ཡེ་ཤེས་ལགས་ཀྱིས་ཨ་ནི་ཅིག་དངོས་གནས་སོ་སོ་ད་ལྟ་ཁྱེད་རང་ཡིན་ན་ཡིག་ཚད་འགྲོ་བཞིན་པ་རེད་ཤག་བཀྲ་ཤིས་ལགས་ཡིན་ན་ཕྱག་ལས་གནང་བཞིན་པ་རེད་ཤག་ཡིན་ནའི་དུས་ཚོད་བཏོན་བྱས་ང་ཚོའི་གི་བཅར་འདྲི་འདི་གལ་ཆེན་པོ་ཞིག་བརྩིས་གནང་བྱས་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། གཟིགས་མང་ལྷན་རྒྱས། ཐེངས་འདིའི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བ་བཀའ་དྲིན་ཆེ།